རྣམ་པ་ཚོ་སྐུ་ཁམས་བཟང་། བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུའི་ལས་བྱེད་ཟུར་པ་རྣམས་ནས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། ཐེངས་འདི་གི་བརྟན་བཞུགས་བསྟར་འབུལ་ཞུ་ཡས་ཀྱི་ཆེད་དུ་སྲི་ཞུ་བ་ལས་བྱེད་ཟུར་པ་གྲངས་250་ཙམ་འདུ་བྱས་ཕེབས་ཡོད་པ་དང་། དེ་རིང་གོ་སྐབས་དེ་བཟུང་བྱས་གཞུང་ཞབས་ཟུར་པ་བགྲེས་པ་ཁག་ཅིག་དང་ལྷན་དུ་གླེང་མོལ་ཞུ་ཡས་ཡིན། ཐེངས་འདི་གི་ལས་རིམ་ནང་དུ་ཡང་གཞུང་ཞབས་ཟུར་པ་སྐུ་ངོ་ཨ་ཏི་ཤ་བསྟན་འཛིན་ཕུན་ཚོགས་ལགས་འདུ་བྱས་ཕེབས་བསྡད་ཡོད། སྐུ་ངོ་ཨ་ཏི་ཤ་ལགས་ཆ་མཚོན་པ་རེད་ཅེ་ན། ཉེ་ལམ་ད་ཅིག་བོད་ལ་ཡ་གཟིགས་སྐོར་སྐུ་ཚབ་མཐའ་མའི་ལོ་རྒྱུས་ཞེས་པའི་དེབ་ཅིག་འདུ་བྱས་འདུ་བྱས་འདོན་སྤེལ་གནང་ཡོད་རེད། ད་སྐུ་ངོ་ལགས་ད་ལྟ་ཅིག་བོད་ལ་ཡ་གཟིགས་སྐོར་སྐུ་ཚབ་མཐའ་མའི་གི་མི་འགྲོ་ནང་ལོགས་ལ་ཡ་འདུ་བྱས་ཡོད་པ་ཆགས་བསྡད་ཀྱི་འདུག་འདི་དང་མཉམ་དུ་ལ་ཡ་ད་ཉེ་ལམ་2010་ལོ་ལ་ཡ་ད་བོད་རྒྱ་ཞི་མོལ་གྱི་གྲོས་མོལ་མཐའ་མ་འདི་ད་ད་ལྟ་ཆ་མཐའ་མ་ཆགས་བསྡད་ཀྱི་ཡོད་རེད། འདིའི་ནང་ལོགས་ལ་ཡ་ནི་འདུ་བྱས་སྐུ་ངོ་འདུ་བྱས་ཕེབས་བསྡད་པ་ཆགས་བསྡད་ཀྱི་འདུག་ད་ད་རིང་ང་ཚོ་སྐབས་སུ་བབས་པ་གི་ད་ཅིག་དེབ་འདི་ད་བོད་ལ་ཡ་གཟིགས་སྐོར་སྐུ་ཚབ་མཐའ་མའི་ལོ་རྒྱུས་ཟེར་དེབ་འདི་དང་འབྲེལ་བྱས་བགྲོ་གླེང་ཁག་ཅིག་ཞུ་ཡ་ཡིན། ཐོག་མ་དེ་ལ་ཡ་སྐུ་ངོ་ང་ཚོ་ལས་རིམ་ནང་དུ་ཕེབས་པ་དེ་ལ་ཡ་འཚམས་འདྲི་ཞུས་པ་དང་སྦྲགས་བྱས། དང་པོ་དེ་ལ་ད་སྐུ་ངོ་འདི་བཀའ་འདྲི་ཞུ་གི་ཡིན། ད་སྤྱི་ལོ་1985་ལོ་ལ་ཡ་ད་ང་ཚོ་ད་ལྟ་སྐུ་ཚབ་བོད་ལ་ཡ་སྐུ་ཚབ་མཐའ་མ་འདུ་བྱས་ད་མཐའ་མ་ད་འདི་སྐབས་ད་ཐེངས་བཞི་པ་ཆགས་བསྡད་འདུག་འདི་ཕེབས་སྐབས་སུ་ལ་ཡ་ད་སྐབས་དེ་དུས་ཅིག་གི་བཀའ་བློན་ཁྲི་པ་ཀུན་བདེ་གླིང་འོད་ཟེར་རྒྱལ་མཚན་ལགས་ཀྱིས་དབུ་ཁྲིད་པའི་ཐོག་ནས་འདུ་བྱས་ཕེབས་པའི་སྐབས་སུ་ལ་ཡ་སྐུ་ངོ་འདི་མི་འགྲོ་ནང་འདུ་བྱས་ཆགས་བསྡད་ཀྱི་འདུག་ད་དེ་དུས་ཆ་མཚོན་པ་རེད་ན་སྐུ་ངོ་ཅིག་ལོ་ནའི་བབ་ཕྱོགས་ཆ་བཞག་པ་རེད་ན་ཅིག་ལོ་ན་གཞོན་པ་འདུ་བྱས་ཆགས་བསྡད་ཀྱི་འདུག་ད་སྐབས་དེ་དུས་ཅིག་གཟིགས་སྐོར་ཕེབས་ལ་ཡ་རྟོག་ཞིབ་འདི་ནང་ལོགས་ཕེབས་ལ་ཡ་ད་ཅིག་མི་འགྲོ་ཚུད་ཡས་བརྗོད་རོགས། སྐུ་ངོ་འདི་ག་འདྲས་ཞིག་གོ་སྐབས་འདི་ག་འདྲས་བྱུང་བ་རེད། དེ་དང་མཉམ་དུ་ལ་ཡ་ད་རྣམ་པ་ཚོ་ངོས་ནས་གྲ་སྒྲིག་འདི་ག་འདྲས་འདྲ་ཞིག་གནང་ཡོད་རེད། ད་དེ་དུས་ཡང་སྐུ་ངོ་འདུ་བྱས་ཕེབས་པའི་སྐབས་སུ་ལ་ཡ་སྐུ་ངོ་ལ་དམིགས་བསལ་གྱི་ལས་འགན་འདི་འདྲ་གང་ཡོད་རེད། དེ་དང་པོ་དེ་ཡང་ངས་བོད་ཀྱི་སྒྲ་སྙན་གླེང་སྟེགས་དེ་ཡ་འདུག་སེ་བྱས་བཅར་ཐུབ་པ་དེ་དགའ་པོ་ཞེ་དྲག་བྱུང་། ད་ག་ནང་བཞིན་དེ་གསན་གཟིགས་གནང་མཁན་ཡོངས་ལ་ཡ་འཚམས་འདྲི་ཞུ་ཡ་ཡིན། ཨ་ནི་ད་དེ་1985་ལོ་ལ་ཡ་ད་བོད་ལ་ཡ་གཟིགས་སྐོར་ད་ད་ལྟའི་ཆ་ལ་བྱས་ན་མཐའ་མ་རང་རེད། འདུག་སེ་བྱས་ད་ཕེབས་ཐུགས་གཏན་འཁེལ། ཨ་ནི་ང་ཚོའི་གི་བཙན་བྱོལ་གཞུང་ནས་མར་རྒྱ་ནག་གི་གཞུང་ཚབ་ལྡི་ལི་ལ་ཡོད་པ་ལ་བཀའ་མོལ་གནང་། ཨ་ནི་ཐུགས་གཏན་འཁེལ་འདུག་སེ་བྱས་བྱས་ཚར་བའི་རྗེས་ལ་ཡ་ཨ་ནི་ད་ང་ཚོ་མི་འགྲོ་འདི་ཆ་བཞག་ན་འདི་རེད། དེ་དུས་ད་སྐུ་ངོ་བཀའ་ཁྲི་ཟུར་པའི་གྲས་སྐུ་ངོ་ཀུན་བདེ་གླིང་འོད་ཟེར་རྒྱལ་མཚན་ང་ཚོ་གི་དབུ་ཁྲིད་རེད། ཨ་ནི་དེའི་ནང་ལ་ཡ་ཚོགས་གཙོ་གཞོན་པ་དེ་བཀའ་ཟུར་ཨ་ལགས་འཇིགས་མེད་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེའི་ནང་ལ་ཡ་སྤྱི་འཐུས་གཉིས་ཡོད་རེད། སྤྱི་འཐུས་གཅིག་ཨ་ནི་ཁྲའོ་དཔོན་རིན་ཆེན་ཚེ་རིང་བྱས། ཨ་ནི་གཅིག་སྤྱི་འཐུས་ཨ་མདོ་སྐལ་ལྡན་བྱས། ཨ་ནི་ང་ཚོ་སྐབས་དེ་ཡ་ཨ་ནི་ཕྱི་དྲིལ་ལས་ཁུངས་ཀྱི་དྲུང་གཞོན་སྐུ་ངོ་ཐུབ་བསྟན་བསམ་འཕེལ་ལགས་ད་ང་ཚོ་གི་ག་རེ་ཞུ་དགོས་རེད། སྐུ་པར་སྒྲོན་མཁན་དང་ཨ་ནི་ཡང་ཨིན་ཇི་མཁྱེན་མཁན་དང་འདི་འདྲས་བྱས་བྱས་འདིའི་ནང་ལ་ཡ་འདུག་ཕེབས་རེད། ཨ་ནི་ད་ང་དེའི་སྐབས་དེ་ཡ་ཕྱི་དྲིལ་ལས་ཁུངས་ནང་ལ་ཡ་འཛུལ་བྱས་ལོ་གསུམ་ལྷག་ཙམ་ཞིག་འགྲོ་གི་ཡོད་མ་རེད། གཞུང་ཞབས་གསར་པ་གསར་པ་རེད། ཁོང་དེ་དུས་ལོ་ག་ཚོད་དགུང་ལོ་ག་ཚོད་ཡོད་མེད། ད་དེ་དེ་འདྲ་ཕར་རྒྱབ་ཞིག་འདྲ་བོ་བརྒྱབ་པ་ཡིན་ན་ཕལ་ཆེར་37 38་ཡིན་གྱི་རེད་ལགས། བྱས་བྱས་ཨ་ནི་ད་དངོས་གནས་བྱས་ན་དཔེ་གཞུང་ཞབས་རྙིང་པ་བགྲེས་པ་ད་གཏུམ་ནག་པོ་དེ་ཡོད་རེད། ཅིག་ཁ་ཤས་1960 ཁ་ཤས་70་དེ་འདྲ་ནས་ཡོད་རེད་དེ། ཡིན་ནའི་ང་ད་ད་ལྟ་དེ་ནས་བཀའ་འདྲི་གནང་གནང་བྱས། ད་ལས་བྱེད་གསར་པའི་གྲས་རེད། ཨ་ནི་ལོ་ན་ཆུང་བའི་གྲས་རེད། དེ་ཡར་སླེབས་སྟངས་དེ་འདུག་སེ་རེད། ཨ་ནི་སྐུ་ངོ་ཀུན་བདེ་གླིང་ད་འདུག་སེ་བྱས་བྱས་ཕེབས་ཡས་དེ་སྐུ་སྒེར་ཡིག་ཚང་དང་བཀའ་ཤག་ནས་འདུག་སེ་བྱས་བྱས་ཕེབས་དགོས་ཀྱི་འདུག་སེ་བྱས་བྱས་སྐུ་རེ་འདུན་གནང་། རེ་འདུན་གནང་ཡས་དེ་དང་པོ་འདུག་སེ་རེད། ད་ང་ཚོ་སྐུ་ཚབ་གཉིས་པ་ཕར་ཕེབས་བྱས་དེ་ལམ་ལྷོང་མ་བྱུང་བ་འདྲ་བོ་བྱས་བྱས་གང་ལྟར་ཚུར་ཅིག་ཕེབས་དགོས་བྱུང་བ་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་ཕ་གིར་ཡ་རྒྱ་ནག་ལ་ཡོད་པའི་ང་རང་ཚོའི་ད་ཅིག་ཆབ་སྲིད་ཀྱི་ཐོག་ནས་གནད་ཡོད་མི་སྣ། བཀའ་ཟུར་ངག་པ་ངག་དབང་འཇིགས་མེད་རེད། འབའ་བ་ཕུན་ཚོགས་དབང་རྒྱལ་རེད། ཁོ་རང་ཚོ་གི་ད་ཏིས་ཅིག་བགྲེས་པ་ཉམས་མྱོང་ཡོད་པ་སྔོན་མ་ཆབ་སྲིད་ལས་ནང་ལ་ཡ་ཞུགས་མཁན་དེ་འདྲས་ཞིག་ཕེབས་ཐུབ་ན་ཡག་པོ་འདུག་ཟེར་བྱས། དེ་འདྲ་སུད་སི་ལ་ཡོད་པའི་རྟ་སེ་ཚུལ་ཁྲིམས་ཞུ་མཁན་ཁོ་རང་བོད་ལ་ཡར་འགྲོ་མཁན་དང་པོ་དེ་རེད། ཁོ་རང་བརྒྱུད་བྱས་ཨ་ནི་སྐུ་ངོ་བཀྲ་ཤིས་དབང་འདུས་ལགས་ལྡི་ལི་དོན་གཅོད་རེད། བཀའ་བློན་རེད། དེ་འདྲས་སུ་བརྒྱུད་བྱས་ཕེབས་བྱས་ཨ་ནི་འོ་དེ་འདྲས་སུ་བྱས་བྱས་ཨ་ནི་དེ་ནས་འདིའི་སྐབས་ལ་ཡ་འདི་བྱས་རེད། ད་སྐུ་ངོ་དགུང་ལོ་མཐོན་པོ་སོང་ཙང་ཨ་ནི་སྐུ་ངོ་གི་ནང་མི་ནས་ད་ག་རེ་ཡིན་ནའི་སྐུ་ངོ་དགུང་ལོ་མཐོན་པོ་རེད། ཨ་ནི་ང་ཚོ་བཀའ་བརྩི་དང་ལེན་ཞུ་གི་ཡིན། ཡིན་ནའི་ད་ང་རང་ཚོའི་བློས་འཁེལ་བའི་གི་དེའི་ནང་ལས་ཅིག་མི་འགྲོ་ཅིག་བཏང་ཆོག་པ་ཅེས་སྙན་སེང་ཞུས། ཨ་ནི་དེ་སྐུ་སྒེར་ཡིག་ཚང་དང་བཀའ་ཤག་ནས་འགྲིག་རེད། བྱས་བྱས་ད་ཁྱེད་རང་ཚོས་ལས་བྱེད་ནང་ནས་དེ་ཐོ་འཁྱེར་ཤོག་ཅེས་བཀའ་གནང་། བྱས་བྱས་མིང་ཐོ་འཁྱེར་ཤོག་བཀའ་གནང་། ཨ་ནི་དེ་ནས་སྐབས་དེ་ཡང་ཁོ་རང་ཚོ་གི་དེ་འདྲ་སྐབས་དེ་ཡང་གཞོན་ནུའི་ཚོགས་གཙོ་སྐུ་ངོ་རྣམ་པའི་ཚང་། བློ་བཟང་སྦྱིན་པ་ལགས། ཨ་ནི་དེ་ནས་བདེ་སྲུང་གི་ལས་བྱེད་དེ་འདྲ་བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས། ཨ་ནི་ང་བཅས་ང་ཚོ་གསུམ་འདུག་སེ་མིང་ཐོ་ཡར་ཕུལ་བ་རེད། ཨ་ནི་ཡ་གི་བཀའ་ཤག་ནས་དགོངས་བཞེས་གནང་དུས་ཙ་ནས་ད་སྐུ་ངོ་བློ་བཟང་སྦྱིན་པ་ལགས་ཆ་བཞག་ཡིན་ན་ཨ་ནི་སྐུ་ཚབ་གཉིས་པའི་ནང་ལ་ཕེབས་པ་རེད། ཨ་ནི་སྐབས་དེར་གཞོན་ནུའི་ཚོགས་གཙོ་རེད། ཨ་ནི་ཕ་གི་ལ་ཡ་བས་བཤད་རེས་བསྡུར་རེས་འདྲ་པོ་རྒྱ་མི་མཉམ་དུ་དགའ་རོགས་བྱུང་ཡོད་རེད། ཨ་ནི་དེ་འདྲས་སོང་ཙང་ད་ཡང་གཞོན་ནུ་གི་ལངས་ཕྱོགས་དེ་ནི་བོད་རང་བཙན་གཙང་མའི་གི་དེ་རེད། དེ་འདྲས་སོང་ཙང་ཨོ། ད་དེ་ཡང་ཅིག་ཅིག་ང་ཚོ་བརྟན་པོ་རོགས་བྱེད་དགོས་ཀྱི་འདུག་ཟེར་བྱས། ཨ་ནི་ཡང་རྒྱ་མི་ལ་མཐོང་ཆུང་མ་ཡོང་ཡས་ཀྱི་དེ་འདྲའི་དགོངས་པ་བཞེས། ཨ་ནི་ད་ལྟ་ང་ཚོའི་སྐུ་ངོ་ག་སོག་རེད། བདེ་སྲུང་བཀའ་ཟུར་སྐུ་ངོ་དངོས་གྲུབ་ལགས་དེ་རེད། ད་བདེ་སྲུང་གི་ལས་བྱེད་སོང་ཙང་ཡང་ཨ་ཞང་ག་རེ་བསམ་གྱི་ཡོད་འགྲོ་མགོ་ཚོས་མ་རེད་པ། འོ་དེ་འདྲས་བྱས་བརྟན་པོ་བྱས་བྱས་ད་ཨ་ནི་ང་ཡར་བབས་རེད། ཨ་ཅེ་ང་སླེབས་སྟངས་དེ་འདུག་སེ་རེད། ཨ་ནི་དེ་ཡར་སླེབས་ཚར་བའི་རྗེས་ལ་ཡ་ཨ་ནི་བཀའ་ཤག་ནས་འདུག་སེ་བྱས་བཀའ་ཕེབས་འདུག་སེ་བྱས། ཨ་ནི་དེ་ནས་ང་ཚོ་ལ་འདི་གནང་སོང་། མི་རེ་ལ་ཡ་གཞུང་ནས་སོ་སོ་གི་ད་སྒེར་གྱི་ཉོ་ཆ་རྒྱག་ཡ་གང་ཟེར་ན་ཕ་གི་ད་སྐུ་ཚབ་ཀྱི་མཚན་ཐོག་ནས་འགྲོ་གི་ཡོད་ཙང་ཨ་ནི་ག་རེ་ཡིན་ནའི་ད་ཅིག་གི་སྐུ་ཚབ་ཀྱི་མཚན་ཐོག་དང་མཐུན་པ་ཅིག་དགོས་ཀྱི་རེད་པ། ཨ་འདི་འདྲ་ཡོང་ཡ་ལ་ཡ་རྒྱ་གར་སྒོར་མོ་2000་གནང་སོང་། གནང་བྱས་ཨ་ནི་ད་མི་ཚེ་ནང་ལ་ཡ་ངས་དང་པོ་རེད། རྡ་ཤོད་ལ་ཡ་ཨེ་ཊེ་ལར་ཟེར་མཁན་ཅིག་ཡོད་རེད། འོ་དེ་ཡ་ཕྱིན་སུ་ང་ཚོ་དེ་ཅིག་སེར་པོ་རུ་ཅིག་བཟོས། ཨ་ནི་དེའི་སྒང་ལ་ཡ་ཨ་ནི་དེའི་སྐབས་ལ་ཡ་ང་བོད་ཀྱི་ང་ཚོ་ཕྱུ་པ་ཡང་མེད། ཨ་ནི་སྒོར་མོ་75་སྤྲད་པའི་གི་ཕྱུ་པ་ཅིག་ཡང་བཟོས། དེ་འདྲས་བྱས་ཨ་ནི་ད་ག་ནང་བཞིན་ཉོ་ཆ་ཙག་ག་ཙིག་གི་བརྒྱབ། ཨ་ནི་དེ་ནས་དེ་འདྲ་ཝཱ་ར་ཎ་སི་ལ་ཡ་བཅར། ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལ་ཡ་སློབ་སྟོན་ཞུས། ཨ་ནི་ད་ག་ནང་བཞིན་བློ་བཟང་སྦྱིན་པ་ལགས་ཡི་སློབ་སྟོན་ཞུས། ཨ་ནི་སྐབས་དེ་ཡ་གའི་གཙུག་ལག་ག་རེ་ཟེར་དགོས་རེད། སྐུ་སྒེར་ཡིག་ཚང་ནང་ལ་ཡ་ད་ངེད་ཀྱི་གྲོགས་པོ་ཡེ་ཤེས་ཆོས་གྲགས་ལགས་དང་ནོར་བུ་དོན་ལྡན་ལགས་ཡོད། ཁོ་རང་ཚོ་ནས་སློབ་སྟོན་ཞུས། ཨ་ནི་སོ་སོ་སྒེར་གྱི་ངོས་ནས་ཡང་ཞབས་རིམ་འདྲ་བོ་ག་རེ་བྱེད་དགོས་ཡ་འོ་དེ་ཚོ་ཏག་ཏག་བྱས། ཨ་ནི་ད་ལྟ་གཅིག་ཞུ་ཡ་ལ་ཡ་ད་དེ་ང་ཚོ་ད་བོད་ལ་ཡ་ཕྱིན་པའི་གི་ཕྱུ་པ་དེ་བྱིན་རླབས་ཆེན་པོ་བྱས་བྱས་ངས་ད་ལྟ་ཉར་བསྡད་ཡོད། ལགས་སོ། ལགས་སོ། ད་སྐུ་ངོ་ད་ལྟ་ཐོག་མ་ད་ལྟ་པེ་ཅིང་ལ་དང་པོ་དུ་ཕེབས་དུས་ད་པེ་ཅིང་ལ་ད་ལྟ་ད་གནད་ཡོད་མི་སྣ་དཔེར་ན་ཆ་མཚོན་པར་ཞུ་ན་ད་སྐུ་ཚབ་ཚོགས་པའི་བཀའ་ཟུར་ང་ཕོད་ངག་དབང་འཇིགས་མེད་རེད། ད་ག་ནང་བཞིན་གྱི་འབའ་བ་ཕུན་ཚོགས་དབང་རྒྱལ་རེད། དེ་ནས་པཎ་ཆེན་རིན་པོ་ཆེ་འདུག་སེ་མཇལ་འཕྲད་གནང་འདུག་ད་དེ་དུས་སྐུ་ངོ་གིས་ད་ལྟ་དེབ་འདིའི་ནང་ལོགས་ལ་ད་སྐབས་དེ་དུས་ད་ཅིག་སྐུ་ངོ་གི་མཐོང་ཚུལ་ག་འདྲས་བྱུང་ཡོད་མེད་ཅིག་ཡོད་རེད་བ། ད་འདི་ནང་ལོགས་དེབ་ནང་ལོགས་བྲིས་ཤག་ད་སྐུ་ངོ་སྒེར་ལ་ཆ་མཚོན་པར་ཞུ་ན་ད་གནད་ཡོད་མི་སྣ་འདི་ཚོ་ཐུག་པའི་སྐབས་སུ་ལ་ད་སྐུ་ངོ་ཕ་གི་ཡོད་དུས་སོ་སོ་སྒེར་ལ་མཐོང་སྣང་དང་ཅིག་གཟིགས་ཚུལ་འདྲ་བོ་ཅིག་ག་འདྲ་འདྲ་བྱུང་སོང་། ད་བཀའ་ཟུར་ང་ཕོད་ངག་དབང་འཇིགས་མེད་དེ་དེ་འདྲའི་རེ་བ་བྱུང་སོང་། ད་ཁོ་རང་ཆབ་སྲིད་ཀྱི་མི་སྣ་ང་ཚོའི་གི་དེ་འདྲ་1950་ནས་ད་ཁོ་རང་མ་གཤེགས་བར་དུ་ལོ་རྒྱུས་ནང་ལ་ཡང་ཆབ་སྲིད་ཀྱི་རྦད་དེ་ག་རེ་ཟེར་དགོས་རེད། མི་སྣ་ད་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ནས་ད་ཁོ་རང་དང་པོ་ང་ཚོས་ཚོགས་གཙོ་སྐུ་ངོ་ཀུན་བདེ་གླིང་དང་མཇལ་འཕྲད་ཅིག་གནང་བ་རེད། མཇལ་འཕྲད་ཅིག་གནང་དུས་ཙང་ནས་ཨ་ནི་ང་ཞབས་ཕྱི་བཅར། ང་སྤྱིར་བཏང་འདི་རེད། ད་སྐུ་ངོ་ཞབས་ཕྱི་རེད། ད་དེ་དུས་ཙང་ནས་ཨ་ནི་ཞབས་ཕྱི་བཅར་དུས་ཙང་ནས་ཡ་དང་པོ་ང་ཕོད་ཀྱི་གཟིམ་ཤག་ལ་ཡ་བཅར་དུས་རེད་བ། གཡས་གཡོན་ལ་ཡ་བཅིངས་འགྲོལ་དམག་མི་ཟེར་བ་རེད་བ། ད་བེད་ཁ་ལ་ཡ་ཆུ་ཚོད་24་འདུག་བྱས་ཅིག་དཀྲུག་མཁན་འདུག་བྱས། ཨ་ནི་དེ་ནས་རྒྱལ་ཁུང་ཆུང་ཆུང་ཅིག་ནས་ཨ་ནི་བལྟས་བལྟས་མེད་མེད་ཟེར་བ་བྱས་བྱས་ཡ་གཅིག་ལབ་བྱས། ཨ་ནི་གཞི་ནས་རྒྱལ་སྒོ་ཕྱེ། ཨ་ནི་ང་ཕོད་ཡ་ང་ཕོད་ཀྱི་གཟིམ་ཤག་ལ་ཡ་བཏང་གི་འདུག་བཏང་བྱས་ཨ་ནི་སྐུ་ངོ་ད་བཀའ་ཟུར་ཁོ་རང་ཚོ་ད་བཀའ་མོལ་གནང་རེད། ད་ག་རེ་གནང་ཡོད་པ་དེ་ཆེས་གསང་བ་རེད། ང་ཚོ་ག་གེ་ཤེས་ཀྱི་ཡོད་མ་རེད། ད་དེའི་བར་དུ་དེ་ང་དེ་འདྲ་ང་ཕོད་ཀྱི་སྲས་ཤིག་འདུག་དེ་མཉམ་དུ་ལ་ང་ཚོ་བཀའ་མོལ་རོབ་ཙམ་ཞུས། ཞུས་བྱས་ཨ་ནི་དེའི་རྗེས་ལ་ང་ཚོ་ཞལ་ལག་མཆོད་བྱས། ཨ་ནི་གསོལ་ཚིགས་སྒང་ལ་ཡ་ལྕམ་ཕེབས་སོང་། ཨ་ནི་སྲས་མོ་ཕེབས་སོང་། བུ་ཕེབས་སོང་། བྱས་བྱས་ད་ག་འདྲ་མདོར་བསྡུས་ན་ག་འདི་རེད། ང་ཕོད་བཞུགས་ས་འབྱོར་བ་བཟང་བཙོན་རང་རེད། ད་དེ་ཡིན་པའི་ར་སྤྲོད་དེ་ག་རེ་ཟེར་ན། ད་ང་ཚོ་སྐུ་ཚབ་གཉིས་པ་གཞུང་འབྲེལ་ཐོག་ནས་ད་བཅར་བ་རེད། དང་པོ་དེ་ཁོང་ཀུན་བདེ་གླིང་སྐུ་སྒེར་རེད་བ། ད་གཞུང་འབྲེལ་བཅར་དུས་ཙ་ནས་ད་སྔོན་མ་ང་ཚོ་འགྲོ་སའི་གི་ཕྱི་ལོགས་ལ་ཡོད་པའི་ཁོ་ཚོ་ཏང་མི་དང་དཀྲུག་མཁན་ཡོད་རེད། གང་ག་མི་འདུག་བེད་ཀ་ལ་ཡ་སྟོང་སེང་རེད་ད། གཞུང་འབྲེལ་ཐུག་པའི་སྐབས་སུ་རེད་བ། གཞུང་འབྲེལ་བྱས་པའི་སྒང་ལ་ཡ། ད་ག་གཅིག་བལྟས་དུས་ཙ་ནས་ག་ཞུ་དགོས་རེད། ད་རྒྱ་མི་གི་ཁོ་རང་ཚོ་དཔོན་རིགས་དེ་ག་དེ་ག་འདྲའི་རབ་ཅིག་དྲན་པ་ག་འདྲ་ཡིན་ན་ཟེར། གང་དེའི་གོང་ལ་སྐུ་ངོ་ཀུན་བདེ་གླིང་ང་གཉིས་དེ་མཐོང་ཚར་བ། བྱས་བྱས་འགྲོ་དུས་ག་གེ་ཡོད་མ་རེད། ད་བེད་ཀ་ལ་ཡ་ག་རེ་ཟེར་དགོས་རེད། སྤྱི་བཏང་གི་ཁང་པ་བཟོ་རོགས་བྱས། དེ་འདྲ་བྱས། བྱས་ཨ་ནི་ད་གཙོ་བོ་དེ། ཐུག་ས་ས་ཆ་དེ་གཅིག་ཆགས་དགོས་རེད་ཁོང་། གཅིག་པ་རང་རེད། ང་ཕོད་གཟིམ་ཤག་རེད། གཟིམ་ཤག་རེད། བྱས་བྱས་ད་སྤྱི་བཏང་ང་ཕོད་དེ་རེད་ད། ད་མི་ཚོས་ ངག་པ་ལ་ཡ་གཟིགས་ཚུལ་འདྲ་མི་འདྲ་ཡོད་རེད། ཁ་ཤས་ཀྱིས་ནི་རྒྱལ་བཙོང་པ་ཟེར་ཡ་སོགས་རོགས་པ་གཅིག་བྱས་བྱས། ཁ་ཤས་ཀྱིས་ནི་དཔེ་མི་སྲིད་གྲུང་པོ་ཆབ་སྲིད་ལ་མཁས་པོ་དཔེ་དེ་མ་འོངས་ཕུགས་རྒྱང་གཟིགས་ཐུབ་མཁན་དེ་འདྲ་ཞིག་ཡོད་རེད་པ། ད་ཡིན་ནའི་ངས་ཀྱི་ད་ག་སོགས་རེད་ཏིས། ང་རང་གི་ད་མཐོང་ཕྱོགས་རབ་དེ་དེ་ཡིན། བྱས་ཙང་དེབ་ནང་ལ་ཡ་འཁོད་ཡོད། འདི་རེད། 1951ལོ་ལ་ཡ་ཆིངས་ཡིག་དོན་ཚན་17ཟེར་ཡ་དེ་བཞག་པ་རེད་པ། ང་ཚོ་མ་བཞག་ཀ་མེད་རུ་ཐུག་པ་རེད་པ། དེའི་སྐབས་ལ་ཡ་ད་གནས་ཚུལ་ཛ་དྲག་དེ་འདྲས་ཅིག་གི་སྒང་ལ་ཡ། ད་ལྟ་ང་རང་ཚོའི་གི་དབུ་མའི་ལམ་གྱི་རྩོད་ཡས་ཀྱི་ཆོལ་གསུམ་གཅིག་ཏུ་སྒྲིལ་བའི་རང་སྲིད་རང་སྐྱོང་ཟེར་ཡས་ཅིག་ཡོད་རེད་པ། དེ་འདྲས་ལ་འབད་བརྩོན་གནང་འདུག་ཨ་ཁོ་རང་གིས། ད་དེ་ང་ཚོ་རྗེས་ལ་གནང་ཆོག་གི་རེད་ཅིག་བྱས། ཨ་ནི་ཡང་དེའི་སྐབས་ལ་ཡ། ད་པཎ་ཆེན་ནང་མ་སྒང་དང་བོད་གཞུང་གཉིས་བར་ལ་སྔོན་མ་ནས་ཡང་གནས་ཚུལ་ཅིག་ཡོད་རེད། འོ་འདི་ཅིག་ད་བོད་ཀ་ལ་ཡ་མ་གི་རྒྱ་ནག་ལ་ཡ་ཁོ་ཚོ་གི་སེལ་དགོས་ཀྱི་ཡོད་ཟེར་བྱས་བྱས་ཡང་ད་པཎ་ཆེན་རིན་པོ་ཆེ་གི་ཞབས་ཕྱི་ཁག་ཅིག་འདི་འདྲས་བྱས་འབད་བརྩོན་བྱེད་དུས་ངག་པ་གི་མཐའ་ཁ་རང་བཏང་བྱས་འོ་ད་གྲོས་མཐུན་མ་བཞག་ནས་ག་གེ་མེད་ཟེར། ང་དེ་འདི་ཁྱོན་ནས་འདི་ཡོང་གི་མ་རེད་བྱས་བྱས་མཐའ་ཁ་རང་བཏང་འདུག་བྱས། ཨ་ནི་ད་དཔེར་ན་དེ་རེད། ད་ངས་དེ་ན་ངས་ཀྱི་ངག་རྒོད་དེ་རྒྱལ་ཞེན་ཡོད་པ། ཡག་པོ་ཡིན་པ། ཕུགས་རྒྱང་རིང་པོ་གཟིགས་ཐུབ་མཁན་འདི་ངས་ཀྱི་འདི་སྐོར་ཞུ་བར་ད། ད་དེའི་སྐབས་ལ་ཡ་དཔེར་ན། ཆིངས་ཡིག་བཞག་ཚར་བའི་རྗེས་ལ་ཡ་ཨ་ནི་དམ་ཕྲུག་འཛུགས་སྐྱོང་དགོས་རེད་པ། ཁོ་རང་མ་གི་རྡོ་རྗེ་གི་དམ་ཕྲུག་ཡོད་རེད་དེ་བས་སྐྱག་རྫུན་ཅེས་ཧ་ལས་པ་ཞིག་བཤད་ཀྱང་ང་ལ་ང་ཚོ་མེད་ལབ་རེད། ཨ་ནི་ཁོ་ཚོས་རྫུན་མ་བཟོས་བྱས་བརྒྱབ་བྱས་ད་ལྟའི་ཆ་ལ་ཡ་ང་ཚོ་དེ་ཐུགས་ཕམ་ཞེ་དྲག་གསོས་ཀྱི་ཡོད་རེད་པ། དེ་གཅིག་རེད། བྱས་བྱས་ཨ་ནི། ད་དཔེར་ན་ང་ཚོ་གི་དེ་ཞི་མོལ་དེ་1979འི་སྐོར་ལ་ཡ་བྱས་ནས་འགོ་ཚུགས་རེད་པ། ད་དེའི་གོང་ལ་ཡ་77ལོ་ལ་ཡ་ཉི་ཧོང་གི་གསར་འགོད་པ་ཁག་ཅིག་ངག་རྒོད་མཇལ་དུས་ཙམ་ནས་ལྷ་ས་ལ་ཡ་རྒྱལ་བ་རིན་པོ་ཆེ་དཔེ་རྒྱ་ནག་ཡིན་ན་བོད་ནང་ག་པར་ཕེབས་ནས་ཕེབས་པ་ཡིན་ན་དཔེ་དགའ་བསུ་ཡོད་ཟེར་བྱས་ཁོ་རང་གིས་དེ་འདྲས་གསུངས་འདུག་ཨ་ནི་ད་དེ་འདྲ་དེའི་སྐུ་ངོ་དེ་འདྲ་བཀའ་ཟུར་དེ་འདྲ་བདེ་སྲུང་གི་སྐུ་ངོ་སྟག་ལྷ་གི་ཕྱག་དེབ་ནང་ལ་ཡ་གསལ་པོ་ཞེ་པོ་ཅིག་ཡོད་རེད། བྱས་བྱས་འདི་བྱེད་དུས་ཙམ་འདི་གསར་འགྱུར་ཆེན་པོ་ཞེ་པོ་ཆགས་ཚར་བའི་རྗེས་ལ་ཡ་རྒྱ་མི་གི་དབུ་ཁྲིད་ཚོ་ཏི་ཆ་ཅི་ཆ་སྟོན་མེད་རུ་ཆགས་བྱས་རེད་པ། ཨ་ནི་མཐའ་མ་རུ་འདི་ལ་ཡ་ད་འདི་འདྲའི་གི་ང་ཚོ་གི་སྲིད་བྱུས་ཟེར་ཟིན་མེད་ཁོ་ཚོ་ཐུགས་ཐག་ཆོད་པ་འདི་འདྲ་བྲིས་བཞག་ད་འདི་བྱས་པ་ཡིན་ན་ཡང་ཕྱོགས་གཅིག་ནས་ད་ང་རང་ཚོ་ཅིག་སྤྱིར་བཏང་ད་རྒྱལ་བ་རིན་པོ་ཆེ་གི་1968་69ནས་གང་བྱས་ཐུགས་གཏན་འཁེལ་བསྡད་འདུག་རྒྱ་མི་ནང་བཀའ་མོལ་ཡིན་ནའི་འདི་ལས་ཁོ་རང་གི་ཡང་དངོས་སུ་ཕྱག་རོགས་ཞུས་པའི་བཟོ་འདྲ་ཅིག་མཚོན་གྱི་འདུག་ཨ། བྱས་ཨ་ནི་དེ་ནས་དཔེར་ན་ད་ང་མི་སེར་ཕྱི་འབྲེལ་ལས་ཁུངས་ལ་བསྡད་པ་རེད། བྱས་རྒྱ་མི་གི་ཡིག་ཆ་སྟོབས་ན་དེ་ང་ཚོས་མཐོང་གི་ཡོད་རེད། བྱས་བྱས་ད་རྒྱ་མི་གི་བོད་རྒྱ་ཁོངས་ཡིན་པའི་གི་རྒྱུ་མཚན་གཅིག་འདི་དྲན་གྱི་ཡོད་རེད་ད། 1940 39 40 འོ་དེ་ལ་གསེར་ཁྲི་མངའ་གསོལ་སྒང་ལ་ཡ་དེ་གི་གཙོ་སྐྱོང་དེ་ཁོ་ཚོ་གི་ཕལ་ཆེར་ཝུ་ཀྲུང་ཤིན་ཟེར་དེ་ཡིན་པས། འོ་དེ་གི་བྱས་པ་རེད་ཟེར་བྱས་དེ་གི་ག་རེ་མཚོན་དགོས་ཟེར་ན། ཨ་ནི་བོད་རྒྱ་ཁོངས་ཡིན་པ་དང་ཨ་ནི་ཏཱ་ལའི་བླ་མའི་དབང་ཆ་དེ་ཁོ་ཚོས་སྤྲད་པ་དང་དེ་ཚོ་ཡོད་རེད་བ། དེ་ཚོ་ཁོ་ཚོ་གི་འདི་བྲིས་ཡོད་རེད་བ། དེའི་ཐོག་ལ་ཡ་ཨ་ནི་ངག་ཕོད་ཀྱི་འདི་བདེན་པ་མ་རེད། ཡང་སྲིད་རྩད་གཅོད་ག་འདྲས་བྱས་འདུག་ཁོ་རང་གི་ནན་ཅིང་ལ་རྐང་བཙུགས་ནས་ཕེབས། ཡིག་ཆ་དེ་ཚོ་གཟིགས་ཞིབ་གནང་ཉམས་ཞིབ་བྱས། ཨ་ནི་ཁོ་ཚོ་ལ་ག་གེ་མི་འདུག་ཟེར་གྱི་འདུག་བས་ལག་བྲིས་འདྲ་པོ་དེ་འདྲས་ད་ང་རང་ཚོ་འདི་བ་སྐད་ཆ་རུ་བཤད་ན་ཕོ་ཊོ་ཀོ་པི་འདྲ་པོ་དེ་འདྲས་ཅིག་མ་གཏོགས་ག་གེ་མི་འདུག་ཟེར་གྱི་འདུག་བྱས་ཙང་1989འི་ལོ་ལ་ཡ་ཨ་ནི་བོད་ལྗོངས་མི་མང་གི་ད་ཚོགས་འདུ་ཆེན་པོ་ཅིག་ལྷ་ས་ལ་ཚུགས་ཡིན་ས་རེད། དེའི་ནང་ལ་ཡང་ངག་ཕོད་ཀྱི་གཏམ་བཤད་ཅིག་ཡོད་རེད། དེའི་ནང་ལ་ཡང་ངས་ཀྱི་དེ་ཅིག་ཞུས་ཆོག་རེད། དཔེར་ན་འདིའི་ནང་ལ་ག་རེ་ཡོད་རེད་ཟེར་ན་ངག་ཕོད་ཀྱིས་ག་རེ་གསུང་གི་ཡོད་རེད་ཟེར་ན། ཨ་ནི་1939འི་ལོ་ལ་ཡང་ཝུ་ཀྲུང་ཤིན་ད་གོ་མིན་ཏང་སྐུ་ཚབ་དེ་རེད་བ། གིས་ཏཱ་ལའི་བླ་མ་སྐུ་ཕྲེང་14པའི་ཁྲི་ཕེབས་མཛད་སྒོ་གཙོ་སྐྱོང་བྱས་པའི་གནས་ཚུལ་དེ་རིགས་བྱུང་མེད། ད་འདི་ངག་ཕོད་རང་གིས་གསུངས་རེད། ད་གལ་ཏེ་ད་དེ་ངས་ཀྱི་དེ་འགྲེལ་བཤད་འདྲ་པོ་བརྒྱབ་ནས་གཙོ་སྐྱོང་བྱས་པ་རེད་ཟེར་ན་གཞི་ནས་ཨ་ནི་རྒྱ་ནག་གིས་ཁུངས་སྐྱེལ་ཐུབ་ཀྱི་མ་རེད་དེ་འདྲས། ཨ་ནི་སྤྱིར་བཏང་ཆོས་དད་རང་མོས་རེད། ཆོས་དད་མ་བྱས་ནའི་རང་མོས་རེད། ཏཱ་ལའི་བླ་མར་ཨ་ནི་དད་པ་བྱས་ནའི་རྦད་དེ་འགྲིག་པ་རེད། ང་ནི་བོད་རིགས་ཤིག་ཡིན། ཡིན་པ་མ་ཟད་དེ་སྔོན་ཏཱ་ལའི་བླ་མའི་ཞབས་ཕྱི་དང་ཞབས་ཞུ། བཀའ་བློན་ལོ་8ནས་9ཙམ་བྱས་མྱོང་ཡོད་པར་བརྟེན་ཏཱ་ལའི་བླ་མ་ལ་ཡང་ཤ་ཞེན་མེད་པ་མིན། ཅེས་འདི་ངག་ཕོད་རང་གིས་གསུངས་པ་རེད། འོ་འདི་བྱས་ད་དཔེར་ན་ད་ག་ནང་བཞིན་བྱས་ད་དཔེར་ན་59འི་ལོ་ལ་ཡང་ང་ཚོ་དཀའ་ངལ་ཞེ་པོ་ཞིག་འཕྲད་པ་རེད་ལྷ་ས་ལ་ཡ། དེའི་སྐབས་ལ་ཡིན་ནའི་ད་གང་བྱས་ངག་ཕོད་ རྒྱ་མིའི་དཔོན་རིགས་དེ་ཚོ་མཉམ་དུ་ལ་ཡ་ཡོད་པའི་ཐོག་ལ་ཡ་ཨ་ནི་སྐུ་མདུན་ལ་ཡ་དཔེ་དེ་ཡི་གེ་ཐེངས་མ་གསུམ་ཕུལ་ཡས། ཨ་ནི་དེའི་ནང་ལ་ཡ་གཅིག་ད་དཔེ་གསལ་པོ་ཞེ་པོ་ཞིག་ད་སྐུ་མདུན་ག་པར་བཞུགས་གདན་འཇགས་ཡོད་ན་དེ་ཐུགས་རྗེ་གཟིགས། ད་ས་བཀྲ་ཞིག་སླེབས་ཐབས་བྱེད་རོགས། ཨ་ནི་དེ་སྐྱོན་མེད་པ་ཞིག་འབད་བརྩོན་བྱེད་ཀྱིན་ཟེར་རོགས། ད་དེ་གཅིག་ནི་གཅིག་བལྟས་ན་དངོས་གནས་ཡིན་གྱི་རེད། གཉིས་གཅིག་ཡང་ཕྱོགས་བྱས་ན་དེ་ནི་ད་དེ་གནས་ཚུལ་ཕུལ་གྱི་ཡོད་རེད་པ། ད་ཁོ་ཚོ་རྔམ་བརྗིད་མ་གཏོགས་རྦད་གཏོར་ཡ་རེད་བསྡད་བཞག་ད་ག་རེ་གནང་དགོས་ཡིན་ན་གནང་ཟེར། འོ་དེ་འདྲ་བྱས་བྱས་ད་ང་རང་གི་ཕྱོགས་བསྡོམས་འདྲ་པོ་ཅིག་ངག་པ་ལ་ཡ་འདུག་བྱས་པ་ཡིན་ན་དངོས་གནས་དྲང་གནས་ཆབ་སྲིད་མཁན་ཐུགས་ཕན་ཡག་པོ་བཞེས་ཐུབ་ནས་ཨ་ནི་ད་ལྟ་ད་ང་ཚོ་འདི་སྐབས་དེའི་གི་གནས་སྟངས་ལོ་རྒྱུས་སྐོར་ལ་ཡ་གོལ་སི་ཊིན་བྱས་བྱས་ད་མཁས་དབང་འདི་གས་དེབ་འདི་བྲིས་ཡོད་རེད། མེ་ལིན་གོལ་སི་ཊིན། ཨོ་མེ་ལིན་གོལ་སི་ཊིན། དེའི་ནང་ལ་ཡ་ག་རེ་འདུག་ཟེར་ན་1950་ཕལ་ཆེར་58་ཙམ་བར་དུ་ཆབ་སྲིད་ཐོག་ལ་ཡ་ཨ་ནི་བཀའ་བློན་ཚོའི་ནང་ནས་རྒྱལ་བ་རིན་པོ་ཆེ་གི་པའི་ག་སོགས་རེད་ད། ཐུགས་བློས་འགེལ་བྱས་བྱས་བཀའ་འདྲི་ཞུ་ས་གཙོ་བོ་རེད་འདི་ཆགས་ཀྱི་འདུག་ཨང་། འོ་དེ་འདྲ་བྱས་ང་ཕོད་ད་འདི་འདྲ་རེད་པ་ཅིག་རེད། ད་ཀུན་ཟུར་པཎ་ཆེན་རིན་པོ་ཆེ་ནི་ད་ང་རང་ཚོ་ཆོས་ཀྱི་ཐོག་ནས་ནི་གལ་བཤད་དགོས་མ་རེད་པ། བྱས་བྱས་ད་ང་རང་གི་དེ་ཉམས་མྱོང་རུ་དེ་ཞུ་དགོས་དུས་ཙ་ནས་ག་རེ་བྱེད་དགོས་རེད་ཟེར་ན། ད་ང་ཕར་དང་པོ་85འི་ལོ་ལ་ང་ཕར་འགྲོ་དུས་ཙ་ནས་ང་ཡི་པཎ་ཆེན་རིན་པོ་ཆེ་ལ་ཡ་ག་སོགས་རེད་དད་གུས་རྩ་བ་ཉིད་ནས་མེད། དེ་རྒྱུ་མཚན་ག་རེ་ཟེར་ན། དེ་སྐབས་དེ་51་ལོ་ལ་ཡ་ཨ་ནི་རྒྱ་མི་གིས་དེ་པཎ་ཆེན་རིན་པོ་ཆེའི་འོས་བསྡུ་འོས་དེ་ད་ག་སོགས་ང་ཚོ་ལ་བཙན་དབང་རང་བཏང་པ་ཅིག་ད་ག་རང་ལ་ངས་ངོས་འཛིན་བྱེད་ཀྱི་ཡོད། བྱས། ཨ་ནི་ད་རྒྱ་མི་གི་པཎ་ཆེན་རང་བརྩིས་པ་ད། བྱས་བྱས་ང་ཆོས་ཀྱི་དད་པ་རུ་འདི་འདྲ་ག་གེ་མེད། ད་ཡིན་ནའི་ང་ཚོ་ཡ་ད་དངོས་སུ་པཎ་ཆེན་རིན་པོ་ཆེ་གཟིམ་ཤག་ལ་ཡ་མཇལ་ཁ་བཅར་དུས་ཙ་ནས་ཨ་ནི་སྐུ་ཕྱག་ཕུལ་བ་རེད་པ། སྐུ་ཕྱག་ཕུལ། ཨ་ནི་སྐུ་ཕྱག་དེ་རེད། ད་ཁོ་སོ་སོ་དད་པ་མེད་དུས་ཙ་ནས་ད་ཕྱག་རྒྱ་ཙམ་རེད་པ་ཅིག་ཕུལ། བྱས་བྱས་ང་ཚོ་མར་བསྡད་ཚར་ཙིག་གི་རྗེས་ལ་ཡ་དེ་གསུངས་སོང་། ཨ་ནི་འོ་དེ་དུས་ཙ་ནས་ངེད་ཀྱི་བོད་རིགས་གཞོན་ནུ་ལྷན་ཚོགས་ང་ལ་ཀུན་གཟིགས་རིན་པོ་ཆེ་ལ་ཕུལ་ཡ་ཡི་གེ་ཅིག་བསྐུར་བ་རེད། འོ་དེ་ངས་ཕུལ་བས། མར་འདུག་མཛད་མཛད་ཚར་བ་དང་དེ་ནས་གསུང་སྐད་རྦད་སྦོམ་པོ་ཞེ་པོ་ཅིག་རྒྱལ་བ་ཐམས་ཅད་མཁྱེན་པ་སྐུ་གཟུགས་བདེ་པོ་ཡིན་ནམ་ཅིག་གསུངས་སོང་། ཨོ། སྐབས་ད་ག་ད་ང་རང་ཚོགས་པ་འབྱོར་བ་རྦད་ས་ཡོམ་བརྒྱབ་པ་ནང་བཞིན་བྱས་སོང་། རྦད་ག་ལ་ཡ་འབིར་བྱས་བྱས་བྱས། དེ་ནས་རྦད་དད་པ་བྱས་རང་དབང་མེད་པ་རྦད་སྐད་བྱས་རེད་པ། ད་ང་ཚོ་སྤུ་ལོང་རྒྱལ་ཟེར་བྱས་པ། ཨོ་དེ་ནས་བཤགས་པ་ཞེ་དྲག་ཕུལ་བས། བྱས་བྱས་ད་དེ་རེད་འདུག་ད་ང་རང་ཚོས་ད་དེ་གསན་གཟིགས་གནང་མཁན་ཚོ་གི་རེད། ཨ་ནི་ལོ་གཞོན་པ་ཚོ་གི་ང་ཚོ་གི་གནས་ཚུལ་དེ་ཚོ་ཆ་ཚང་མ་ཤེས་པ་ཡིན་ན་ཨ་ནི་དེ་འདྲའི་ལམ་སང་ད་ག་སྡོམ་རྒྱག་ཡ་དེ། སྡོམ་རྒྱག་ཡ་དེ་ཏག་ཏག་དེ་མི་འདུག་ཨ། བྱས་བྱས་ད་དཔེར་ན་འདི་རེད། དེ་འདྲ་ཕལ་ཆེར་གཞན་དག་ཚོས་མ་གསན་པ་གཅིག་འདི་ཡོད་རེད། ངེད་ཀྱི་ང་རང་གི་ཉམས་མྱོང་གཅིག་དེའི་རྗེས་ལ་ཡ། དེ་འདྲ་1957 58ལ་ཡ་གཞིས་ཀ་རྩེ་ལ་ཡ། ཨ་ནི་ག་རེ་ཟེར་དགོས་རེད། པཎ་ཆེན་རིན་པོ་ཆེ་གི་ད་སློབ་མའི་གྲས་ནང་ལ་ཡ། ང་ཚོའི་མ་ན་ལི་ལ་བསྡད་མཁན་གྱི་སྐུ་ཞབས་ཅིག་འདུག་ཨ་ལགས་ཟེར་རེད། ད་ཨ་ལགས་བཀའ་འགྱུར་ཟེར་བྱས་བཞུགས་འདུག་དེ་པཎ་ཆེན་རིན་པོ་ཆེ་གི་མར་ཨ་མདོ་ལ་གཏོང་བ་ན་ཨ་ནི་58ལོ་ལ་མ་གིའི་ཨ་མདོ་ནང་ལ་ཡ་ང་ཚོ་ད་སྒེར་ལངས་བྱུང་དུས་ཙ་ནས་ཨ་ནི་ཁོ་རང་ཡར་ཕེབས། ཨ་ནི་ཕྱིས་སུ་དེ་ད་ཁོ་རང་རྒྱ་གར་སི་ཊི་ཛན་ཧི་མ་ཅལ་སི་ཊི་ཛན་མི་སེར་སོང་ཙང་དེ་ཕེབས་བསྡད་པ་རེད། ཕྱི་དྲིལ་ལས་ཁུངས་ཀྱིས་ང་ཚོ་ཐེངས་མ་གཅིག་ཁོ་རང་ལ་བཅར་འདྲི་ཞུ་བ་བཏང་བ་རེད། དེ་དུས་ཙ་འདི་གསུང་གི། པཎ་ཆེན་རིན་པོ་ཆེ་འཛིན་བཟུང་བྱས་པའི་ཉིན་ཀ་དེ་ཁོ་རང་ཡོད། བྱས་བྱས་ཨ་ནི་ཡར་གཟིམ་ཤག་ལ་བཅར་ཏེ་བྱས་སྤྱན་རས་གཟིགས་སྐུ་ཐང་ཆེན་པོ་ཞེ་པོ་ཅིག་འདུག་ས། སྐུ་ཐང་གཅིག་བྱས། ཨ་ནི་རྒྱ་མི་གིས་དེ་འཛིན་བཟུང་བྱེད་ག་ཡོང་མཁན་དེ་གིས་དེ་བཀའ་འདྲི་ཞུས། དེ་ག་རེ་རེད། ཨ་ནི་སྤྱན་རས་གཟིགས་སྐུ་ཐང་རེད་གསུངས། སྤྱན་རས་གཟིགས་ཟེར་ན་ཏཱ་ལའི་བླ་མ་མ་རེད་པས། ཨ་ད་ག་རང་རེད། ད་བྱས་ན་སྐུ་ཐང་དེ་མར་ཕབ་ཁྱེད་རང་མཉམ་དུ་ཁྱེར་ཤོག་བྱས་བྱས། འོ་ཙུག་བྱས་ད་ཁོ་རང་གིས་ག་རེ་གསུང་གི་འདུག་ཟེར་ན། པཎ་ཆེན་རིན་པོ་ཆེ་ད་ག་པར་ཕེབས་པ་ཡིན་ནའི་དེ་སྐུ་ཐང་དེ་ཁྱོན་ནས་འགྲིག་གི་མ་རེད་ཟེར། བྱས་ཨ་ནི་དེ་ནས་ང་ཚོ་གང་གས་ད་ལོ་རྒྱུས་གང་མཁྱེན་མཁན་ཚོས་མཁྱེན་གྱི་རེད། 1961ལོ་ལ་ཡ་བཞུགས་ཁྲི་གླིང་ག་ལ་རྒྱལ་བ་རིན་པོ་ཆེ་ང་ཚོ་འདི་ཕྱི་གཉིས་ཀྱི་སྐྱབས་གནས་ཡིན་པ་དང་ཨ་ནི་སྐུ་ཚེ་བརྟན་དགོས་པ་དང་དཔེ་གསོལ་བ་སྨོན་ལམ་ཞེ་པོ་བཏབ་པ་རེད་པ། ཨ་ནི་ད་ག་ནང་བཞིན་60ད་རང་ཉིད་མ་རེད་པས་ཡིག་འབྲུ་ཁྲི་བདུན་འདོན་ཡས་དང་དེ་ཚོ་གང་ག་བྱས་ད་དཔེ་དངོས་གནས་དྲང་གནས་དཔའ་བོ་ཧ་ལས་པ་ཞིག་ཨ་ནི་ང་ཚོ་དཔེར་ན་ཨ་མདོ་ལ་ཡ་འགྲོ་དུས་ཙ་ནས་ག་རེ་བྱས་ཟེར་ན། ས་ཆ་མང་པོ་ཞེ་པོ་ཅིག་ལ་ཕེབས་བྱས་པཎ་ཆེན་རིན་པོ་ཆེ་ཕེབས་པ་དེ་གིས་ཨ་ནི་ང་ཚོའི་ཆོས་དང་རིག་གཞུང་ཨ་ནི་ཡི་གེ་འདི་སྐད་དེ་དཔེ་ཡར་སླར་གསོ་བྱེད་ཡས་ལ་དཔེ་ཁ་ཡོད་ལག་ཡོད་ཀྱི་ཞེ་པོ་ཅིག་ཕན་ཤག་འདི་བྱས་བྱས་ད་ད་ལྟ་པཎ་ཆེན་རིན་པོ་ཆེ་ད་དགུང་ལོ་འདི་འདྲས་ཅིག་ལ་དགོངས་པ་རྫོགས་པ་དེ་ད་ང་ཚོ་ལ་དཔེ་ཕམ་ཁ་ཞེ་པོ་ཅིག་རེད། བྱས་བྱས་ད་དཔེར་ན་གཞན་དག་ཞུ་ཡས་ཡོང་གི་རེད་དེ་ད་ཁོ་དུས་ཚོད་ཞེ་དྲག་ཞེ་དྲག་མེད་དུས་ངས་ཀྱི་འབའ་པ་ཕུན་ཚོགས་དབང་རྒྱལ་སྐོར་ལ་ཏིག་ཞུས་ཆོག་པ་ཞིག་ཁོ་རང་མི་དཔེ་དམར་པོའི་རིང་ལུགས་ལ་མཁས་པ་ཞེ་པོ་ཅིག་རེད་པ། ཕྱིས་སུ་ང་རང་ཚོ་ཧ་གོ་ཡ་དོན་དག་ལ་ཡ་ ང་རང་ཚོའི་དེ་འདྲ་དབུ་མའི་ལམ་གྱི་སྲིད་བྱུས་གཏན་ལ་ཕབ་ཡས་དེ་ད་ཁོ་རང་གི་མི་ལམ་སྟོན་ཞུས་བྱས་ཕ་གིའི་བས་རྒྱ་མིའི་གི་རྩ་ཁྲིམས་དང་མཐུན་པ་ད་ཡག་པོ་ཞེ་པོ་ཞིག་རྒྱ་མི་ཡིན་ན་དེ་འདྲ་དེའི་ཐོག་ལ་ཡ་ཁ་གྲག་ཡས་ཟེར་མི་འདུག་བ། དེའི་ནང་ལ་དེ་ནོར་ཤག་ཟེར་སྟོན་ཡས་ཅི་ཡང་མི་འདུག་བ། དེ་འདྲའི་མཚོན་པའི་ད་མཁས་དབང་དངོས་གནས་དྲང་གནས་བོད་མི་རིགས་དེ་ལ་རྒྱལ་ཞེན་ཡོད་པ་ད་རྩོད་མེད་རང་རེད། ད་རེད་དེ་ཡིན་ནའི་ད་ང་ཚོས་ཧ་གོ་ཡས་དེ་ལ་ཡ་རྒྱ་གུང་ཁྲན་ཡ་དང་པོ་ཡ་བོད་ལ་ཡ་ཁྲིད་ཡོང་མཁན་གྲས་ལ་རེད་བ། ཁོ་ཚོ་མི་ཁ་ཤས་ཤོར་བ། ད་ང་རང་ཚོ་ཆོས་ཕྱོགས་ནས་བཤད་པ་ཡིན་ན་ད་ཁོ་རང་གི་ཀུན་སློང་དངོས་གནས་དྲང་གནས་བཟང་པོ་ཅིག་ཡོད་པ་བྱས་བོད་དེ་དཔེ་འཛུགས་སྐྲུན་བྱས་ད་དམངས་རྙིང་པའི་གི་ང་ཚོ་རིང་ལུགས་འདྲ་པོ་དེ་གཏོར་བྱས་འདི་འདྲས་བྱས་ཡང་མི་ཀུན་སློང་བྱས་འདི་འདྲས་བཟང་པོ་ཞེ་པོ་ཅིག་ཡོད་པ་ཡིན་ན་ནི་ད་ང་ཚོ་ཧ་གོ་མ་རེད་བ། ད་ང་རང་ཚོའི་མཐོང་ཆོས་ལས་དངོས་གནས་དངོས་སུ་བྱ་སྤྱོད་ལ་བལྟས་པ་ཡིན་ན་སྡིག་ཅན་ཞེ་པོ་ཅིག་རེད་བསམ་གྱི་ཡོད་རེད་ད་ངས་གི། འོ་དེ་འདྲ་རུ་ཅིག་དེ་བསམ་གྱི་འདུག་ལགས་སོ། ད་འདི་ནི་སྐུ་ངོ་ད་ལྟ་ད་ཅིག་སྐབས་དེ་དུས་ད་གཟིགས་སྐོར་ཕེབས་ད་པེ་ཅིང་རེད། ད་ནང་བཞིན་ད་བོད་མདོ་སྨད་ཁུལ་ལ་ཡ་འདུག་སེ་གཟིགས་སྐོར་ཕེབས་གནང་འདུག་ད་ལྷག་པར་དུ་ད་ལྟ་མདོ་སྨད་ཁུལ་ལ་ཡ་ད་ཅིག་འཚམས་གཟིགས་ཕེབས་པའི་སྐབས་སུ་ལ་ཡ་ད་ཅིག་སྐུ་ངོ་མཐོང་ཚུལ་ག་འདྲ་བྱུང་སོང་། དེ་དང་མཉམ་དུ་ལ་ད་ལྟ་དེབ་འདིའི་ནང་ལོགས་ལ་ཡ་འདི་བཀོད་ཤག་ད་མཚོ་སྔོན་ལ་ཕེབས་པའི་སྐབས་སུ་ལ་ཡ་ད་ཅིག་རྒྱ་ནག་གཞུང་གི་ད་ས་གནས་དཔོན་རིགས་ཡོད་ར་འདི་ཚོས་ཀྱིས་ད་ཅིག་སྐབས་དེ་དུས་ཀྱི་གནས་སྟངས་ངོ་སྤྲོད་བྱས་ཡིན་ན་རེད། ད་ཅིག་ཏང་གི་སྲིད་ཇུས་ངོ་སྤྲོད་བྱས་ན་འདི་འདྲས་འདུག་སེ་གནང་སོང་ཞེས་སྐུ་ངོ་འདུག་སེ་དེབ་འདི་ནང་ལ་བཀོད་ཤག་ར། ད་ཡིན་པ་ཡིན་ནའི་ད་འདི་ཅིག་གཞུང་གི་ད་འགྲེལ་བཤད་རྒྱབ་སྟངས་ཅིག་ར། ཡིན་ནའི་སྐབས་དེ་དུས་རྣམ་པ་ཚོ་ད་ཅིག་ས་གནས་ཁག་ལ་ཡ་འདུག་སེ་གཟིགས་སྐོར་ཕེབས་དུས་ད་ཡུལ་མི་མཉམ་དུ་ང་ཚོ་བོད་པའི་གི་ཅིག་མི་མཉམ་དུ་ལ་ཡ་ཐད་ཀར་ད་མི་དཀྱུས་མ་མཉམ་དུ་ཐད་ཀར་ཅིག་བཀའ་མོལ་ད་ཅིག་སྦས་གསང་མེད་པ་དང་ལྷོད་ལྷོད་དེ་འདྲས་ཅིག་གནས་ཚུལ་རྒྱུས་ལོན་ཞུ་ཡས་དེ་འདྲས་ག་བྱུང་ཡོད་ན། ཨོ་དེ་འདྲ་མང་པོ་ཞེ་དྲག་བྱུང་ཡོད་མ་རེད། ད་དཔེར་ན་ཆ་བཞག་ན་ང་ཚོ་རི་བོ་རོང་པོ་དགོན་ཆེན་ཟེར་ཡས་དེ་ལ་བཅར་དུས་ཙ་ནས་ཨ་ནི་འདི་མཁན་པོ་འདི་གིས་རྒྱ་གི་དཔོན་རིགས་ཡོད་ས་ལ་ཡ་ངོ་སྤྲོད་ཅིག་གནང་སོང་། རོང་པོ་དགོན་ཆེན་དེ་བྱས། ཨ་ནི་དེ་ནས་ང་ཚོ་ཚར་བ་ད་ག་ཨ་ནི་ང་ཅིག་ག་རེ་ཟེར་དགོས་རེད། ཆབ་གསང་ལ་ཅིག་ཕྱིན་པ་ཡིན། ཕྱིན་བྱས་ངའི་གི་མཉམ་དུ་ལ་ཡ་སྐུ་ཞབས་ཅིག་དཔེ་ཨུ་ཚུགས་བྱས་ཡོང་གི་འདུག་ང་ཡོང་གི་མ་རེད་ཅེས་ཞུས་ནས་ཁོ་རང་ཨུ་ཚུགས་བྱས་ཡོང་བྱས་རེད་བ། དེ་འདྲ་ཨ་ལགས་ཀྱིས་གསུང་ཡས་དེ་ཚོ་གང་ག་རྫུན་མ་རེད། རྒྱ་མིའི་དཔོན་རིགས་ཡོད་ཙང་མ་གསུང་རང་གསུང་རེད། བྱས་བྱས་དཔེ་བདེན་པ་མ་རེད། བྱས་བྱས་ཨ་ནི་དངོས་ཡོད་གནས་ཚུལ་གཞན་དག་ཅིག་རེད། བྱས་དེ་འདྲ་ལབ་སོང་། ད་ཡིན་ནའི་སྐད་ཆ་གོ་ད་ཁག་པོ་འདུག་དེ་ངས་ད་ག་རང་གོ་སོང་། ད་ནི་ངས་ཀྱིས་ཁོ་རང་ལ་དེ་ཞུས་པ་ཡིན། ཨ་ནི་འདི་ཡིན་ན་ད་དངོས་ཡོད་གནས་ཚུལ་ག་འདྲས་ཡོད་རེད། ཁྱེད་རང་བྲིས་ནས་ཅིག་སྤྲད་ཐུབ་རེད་པས། སྤྲད་ཐུབ་རེད་ཟེར། ད་བྱས་ནས་བྲིས་བྱས་འཁྱེར་ཤོག་ཟེར། གཏེར་ཁ་སྔོག་འདོན་བྱེད་ཀྱི་ཡོད་མེད། རྒྱ་མིའི་མི་འབོར་ག་འདྲས་ཡོད་མེད། ཨ་ནི་ང་ཚང་འབྲོག་ས་དང་དེ་ཚོ་གང་གའི་མཐུན་རྐྱེན་དེ་ཚོ་ག་རེ་ག་རེ་བྱེད་ཀྱི་ཡོད་མེད། ལ་སོགས་པ་ད་གང་ཅི་ང་ཚོ་ལ་ཞིབ་ཕྲ་སྤྲད། ཆོས་དད་རང་མོས་ཡོད་མེད། དེ་ཚོ་གང་ག་སྤྲད་བྱེད་དགོས་གནང་སྟངས་མེད་ས། ཨ་ནི་འདི་བྱས་བྱས་འདི་བྱེད་དུས་ནས་ཨ་ནི་ཁོས་དགོང་དག་ཏག་ཏག་ཡི་གེ་སྐྱེལ་སོང་། ད་དེ་ནང་ལ་ཡ་དཔེ་ཞིབ་ཕྲ་ཡོད་རེད་ད། གནས་སྟངས་ཅིག་རེད། ཨ་ནི་ད་ག་ནང་བཞིན་བྱས་ཡང་སྐུ་ཞབས་ཅིག་སླེབས་བྱས། སྐུ་ཞབས་དེ་གིས་ཡང་ད་ག་ནང་བཞིན་བྱས་འགྲེལ་བཤད་རྒྱག་གི་འདུག་ཁོ་རང་གིས་ག་རེ་ཟེར་གྱི་འདུག་ཟེར་ན། ཁོ་རང་ཨ་ནི་ཟི་ལིང་ལ་ཡོད་པའི་སྐབས་ལ་ཡ། ཏཱ་ལའི་བླ་མ་ལ་འཛིན་པའི་སྲིད་བྱུས་དོན་ཚན་ལྔ་ཟེར་མཁན་ཅིག་མཐོང་བྱུང་། འོ་དེ་གཞི་བཟུང་བྱས་པ་ཡིན་ན་རྒྱལ་བ་རིན་པོ་ཆེ་ཕེབས་མ་ཕེབས་ཡོད་མ་རེད་ད། མ་ཕེབས་ན་ཡག་གི་རེད་ད། འོ་དེ་བཤད་རོགས་བྱེད། དེ་གཅིག་གསུངས་སོང་། ད་ང་ཚོ་དགོན་པའི་གི་ག་རེ་ཟ་འདུ་ཁང་ནང་ལོགས་ལ་ཡ་གནས་ཚུལ་ཚོ་ཆགས་ནས་ད་ཕྱི་ལོགས་ཐོན་པ་རེད། ཕྱི་ལོགས་ཐོན་དུས་ཙ་ནས་ཨ་ནི་ད་ཕྱིས་སུ་ཟེར་དུས་ཙ་ནས་ཨ་མ་དེ་གི་མིང་ལ་ཡ་མཁར་མོ་སྐྱབས་ཟེར་གྱི་ཡོད་ས་རེད། ཟེར་གྱི་ཡོད་རེད་ཟེར་གྱི་འདུག་མི་རང་གི་འགོ་ཁྲིད་བྱས་བུད་མེད་དགའ་རོགས་ཅིག་སླེབས་སོང་། ཨོ་ཨ་མདོ་གི་བག་ལེབ་ཀོ་རེ་ཟེར་གྱི་འདུག་ཨ། པགས་བྱས་ཨ་ནི་མཇལ་དར་བྱས་སྐུ་ངོ་ལ་ཕར་ཕུལ། ཅིག་ངུས་སོང་ང་ཚོའི་མདུན་དེ་ཡ། ད་ཁྱོན་ནས་རྦད་དེ་རེད་ད། ད་ང་ཚོ། རྒྱ་མི་དཔོན་རིགས་ཡོད་རེད་དེ་དུས་སྐབས་དེ། ང་ཚོ་མཉམ་དུ་ཡོད་རེད། ག་ནས་ང་ཚོ་ད་སྐོར་ར་ལ་འགྲོ་གི་ཡོད་རེད་བ། སྐོར་ར་དང་པོ་དེ་རེད་ད། ད་ཡོད་དུས་ཙང་རྦད་དེ་ཁོ་ཚོ་གི་དེ་བྱས་རྒྱ་མི་དཔོན་རིགས་དེ་ཚོ་ལ་མཛུབ་གུ་བཙུགས་བྱས། ད་ང་ཚོའི་བླ་མ་བསད་མཁན་འདི་རེད། དཔོན་པོ་བསད་མཁན་འདི་རེད། ཁྱོ་ག་བསད་མཁན་འདི་རེད། འོ་ད་ང་ཚོ་ག་འདྲས་འདུག་ད། བྱས་བྱས་དུག་ལོག་དེ་ཚོ་རྦད་ཁྱོན་ནས་ཡག་པོ་མི་འདུག་དཔེ་སྐྱོ་པོ་ཞེ་དྲག་འདུག་ཅིག་འོ་ད་དེ་ཚོ་ལ་ཁྱོན་ནས་ཡིད་ཆེས་མ་བྱེད་ཨ། བྱས་བྱས་ཨ་ནི་འདི་རེད། ཨོ། ད་ང་ཚོ་ལོ་ད་ག་སེ་སླེབས་རེད་ཟེར། རྒན་འཁོགས་རེད་ཟེར། རྒྱལ་བ་རིན་པོ་ཆེ་མཇལ་སྙིང་བྲོ་གི་འདུག་ཟེར། ད་ཡིན་ནའི་མི་ཚང་འདི་ལ་དད་པ་མེད། ཡིད་ཆེས་མེད་ད། བྱས་ཙང་རྦད་དེ་རྒྱལ་བ་རིན་པོ་ཆེ་མ་ཕེབས་རོགས་བྱེད་ཟེར། ང་ཚོ་འདིར་སྒུག་བསྡད་ཀྱི་འདུག་ཟེར། ཕེབས་ཀྱི་རེད་ཟེར་ཡས་དེ་འདྲ། ཁྱོན་ནས་མ་ཕེབས་རོགས་བྱེད་ཟེར། བྱས་བྱས་རྦད་དེ། འདི་འདྲ་བྱས་བྱས་འདི་བྱས་ཨ་ནི་བསམ་འཕེལ་ལགས། ཁོང་བསམ་འཕེལ་ལགས་ང་ཚོ་བི་ཌི་ཡོ་རྒྱག་མཁན་རེད། བི་ཌི་ཡོ་བརྒྱབ་ཡོད་རེད། ཨ་ནི་ང་ཡ་དེ་དུས་ཙམ་ནས་ལག་པ་ལ་ཁྱེར་ག་རེ་ཟེར་དགོས་རེད། ཊེབ་རི་ཀོ་ཌར་ཆུང་ཆུང་ཞུས། ཨ་ནི་ང་ཚོ་འདི་ཊེབ་རི་ཀོ་ཌར་ཞུས། ཞུས་བྱས་གང་ལྟར་དེ་འདྲ་བྱས་ནས་ང་ཚོ་རྒྱ་མི་དཔོན་རིགས་ཚོ་གང་ག་བྲོས་ཚར་ཤག་བྱས་ཨ་ནི་ང་ཚོ་སྐུ་ཚབ་ཁབ་ཚང་དང་འདིའི་བུད་མེད་འདི་གས་དེ་ཆུ་ཚོད་ཕྱེད་ཀ་མན་ཙམ། བཀའ་མོལ་གནང་ཡའི་གོ་སྐབས་རག་ད་དེའི་སྐབས་ལ་ཡ་ད་འོ་ད་དངོས་ཡོད་གནས་ཚུལ་ག་རེ་ཡོད་པ་དེ་རྦད་དེ་ཆ་ཚང་ཤེས་པ་ཙམ་མ་ཟད། ཨ་ནི་བོད་མི་དེ་ཚོ་གི་དངོས་གནས་དྲང་གནས་བློ་སྟོབས་ལ་ད་ཧང་སང་ཡ་རེད། ད་སོ་སོ་བློས་བཏང་བྱས་རྒྱ་མི་གི་དོན་ལ་ཡ་དེ་འདྲ་བྱས་པ་རེད་བ། ད་བྱས་བྱས་ད་ང་སྒེར་ལ་ཆ་བཞག་ཡིན་ན་དེའི་གི་སྐབས་ཀྱི་ད་ག་སོར་གནས་ཚུལ་ད་ཅིག་བྱུང་བ་དེ་དེ་སླེབས་ཚར་ནས་ཟླ་བ་དྲུག་བདུན་བརྒྱད་ཅིག་ལ་རྦད་ཞེ་པོ་ཅིག་དེ་སྟོད་གའི་ན་ཡ་དེ་འདྲ་ཆགས་སོང་། དེའི་སྐབས་དེ་ང་ཡ་ང་རང་ཚོ་ཐོག་ཁ་བོད་ཕྲུག་ཁྱིམ་སྡེ་སློབ་གྲྭ་ལ་ཁོ་ཚོ་སྐད་ཆ་བཤད་ག་ཤོག་ཟེར་གྱི་འདུག་སྟེ། འོ་དེའི་སྐབས་ལ་དཀའ་ལས་ཞེ་དྲག་བྱུང་། དེ་ཅིག་རྦད་དངོས་གནས་དྲང་གནས་དེ་འོ་དེ་འདྲའི་བཟོ་འདྲ་པོ་དེ་འདྲ་ད་མང་པོ་བྱུང་སོང་། ཁ་ཤས་བྱུང་སོང་། ཨ་ནི་ད་ག་ནང་བཞིན་ཡི་གེ་སྤྲད་མཁན་ད་ཨ་ནི་ད་གཙོ་བོ་མ་གི་དེ་ལ་ཡ་ད་བཀའ་མོལ་གནང་མཁན་དེ་གསུང་སྐད་དང་བྱས་བྱས་དེ་རེད་ད། བཀའ་ཟུར་ཨ་ལགས་འཇིགས་མེད་དང་ཨ་ནི་ཨ་མདོ་དགའ་ལྡན་ཁོ་ཚོ་གཉིས་ད་གཙོ་བོ་རེད། བྱས་བྱས་ད་ང་ཚོ་རྦད་ག་རེ་ཟེར་དགོས་རེད་བསམ་པ་ཡིན་ནའི་ཡང་ཨམ་སྐད་དང་དབུས་སྐད་དེ་ཡིན་དུས་ཙང་ཏིས་དཀའ་ལས་འདུག་ད་རེད་དེ་ཡིན་ནའི་ང་ཚོ་གི་ཡང་དེ་རེད། ཟི་ལིང་དེ་ཡོད་དུས་ཙང་ནས་གཞོན་ནུ་མང་པོ་ཞེ་པོ་ཅིག་ང་ཚོ་ཐུག་ག་སླེབས་སོང་། ད་ང་ཚོ་དེ་བ་བོད་གཞུང་སློབ་གྲྭའི་ནང་ལ་དབུ་ཅན་དེ་ཞེ་དྲག་བྲིས་པའི་ལུགས་སྲོལ་ཡོད་མ་རེད་བ། ཨ་ནི་ང་ཚོ་གི་དབུ་ཅན་ཐེབས་ཆག་ཅིག་ཕར་བྲིས་དྲི་བ་བཏང་། ཨ་ནི་ཁོ་ཚོས་ཚུར་ལན་བརྒྱབ། བྱས་རྗེས་ང་ཚོ་གི་གཅིག་འདི་རེད། ད་དེའི་ནང་ནས་དྲི་བ་མང་པོའི་ནང་ནས་སྐུ་མཁྱེན། མཚོ་སྔོན་གྱི་མི་འབོར་དེ་ཡག་པོ་ཅིག་སྤྲད་རོགས་བྱེད་ཟེར། ང་ཚོ་ལ་ཡ་དེ་འདྲས་ང་ཚོ་དེ་མི་འབོར་དེ་ཆ་ཚང་ཅིག་རག་གི་མི་འདུག་ཟེར་བྱས། ཨོ། གཞོན་སྐྱེས་དེ་གས་དེ་བློ་ཁོག་ལ་དཔེ་མཚན་ནག་གུང་ལ་ཡ་གེ་ཊི་ཀེ་རེ་ཤི་རོགས་བྱས་བྱས་ང་ཚོ་ལ་སྐྱེལ་ག་ཡོང་རེད་ད། དེའི་སྐབས་ཀྱི་ཨ་ནི་མི་འབོར་ད་ག་རེ་ཟེར་དགོས་རེད། ང་ཚོ་བོད་ཁྱོན་ཡོངས་ནས་ཨ་ནི་མཚོ་སྔོན་གྱི་ད་ག་རེ་ཟེར་དགོས་རེད། ཨ་མདོ་གི་མི་འབོར་དེ་ང་ཚོ་ལ་ཡ་ཡིག་ཆ་ཚད་དང་ལྡན་པ་ཅིག་ད་ང་ཚོ་བོད་པ་ཚོ་བཀའ་དྲིན་བྱུང་བ་རེད། འོ་དེ་འདྲས་བྱས་བྱས་ད་གང་ཅི་ང་ཚོ་ཕར་ཕྱིན་པའི་གི་ཨོ་ག་རེ་ཟེར་འགྲོ་སྒོ་ཆོད་པ་རེད་བྱས། ཨ་ནི་ད་ང་ཚོ་མི་ཐུག་ཚད་གང་ག་ལ་དེ་རེད་ད། ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་གཟུགས་གསལ་ཐང་ཡིན་པ་ར། རྒྱལ་བ་རིན་པོ་ཆེ་མཛད་འཕྲིན་རྒྱས་ཀྱི་ཡོད་པ་དང་། ཨ་ནི་དཔེ་དེ་ཚོ་གང་ག་བྱས་དུས་མི་གང་ག་མིག་ཆུ་བཏང་གི་འདུག་ད་དཔེར་ན་ངས་ཀྱི་ཡང་དཔེ་མཚོན་གཅིག་ཞུ། བླ་བྲང་བཀྲ་ཤིས་འཁྱིལ། དེ་ཡང་དགོང་དག་ཅིག་ད་ང་ཚོ་མཛད་སྒོ་དེ་ཚོ་གང་ག་གྲོལ་ནས་ཆུ་ཚོད་4་པའི་གི་རྗེས་ལ་ཡ་ཨ་མདོ་དགའ་ལྡན་འདུག་ཅེས་འཆམ་འཆམ་ཅིག་ཕེབས་རེད། ཕེབས་རྗེས་ཨ་ནི་དེ་དུས་ཙ་ནས་ཅིག་ག་རེ་ཟེར་དགོས་རེད། གྲྭ་པ་རོ་བྱས་ཟ་མ་རོ་འགོ་བྱས། ཨ་ནི་དེ་རྟ་ཞིག་རྩྭ་ཟས་དེ་ཞིག་ཟེར། ཨ་ནི་དེ་ནས་ཨ་ནི་དེ་རྟ་དེ་རྟ་ཉན་པོ་ཞིག་འདུག་ཟེར། ཨ་ནི་པོ་དེ་ལ་ཡ་ད་དེ་ཤ་ཁྱེད་རང་ཚོ་ག་འདྲས་ཡོད་ཟ་ག་བྱས་པ་ཡིན་ཟེར། ད་ང་ཚོ་བསྟན་སྟངས་རྟ་འདི་ནང་བཞིན་རེད་ད། དེ་ཟ་མ་རོ་འགོ་དེ་རྒན་ནས་འགྲོ་ཆོག་མ་རེད། ཨ་ནི་དེ་ལ་དཔེ་བས་ད་ཁྱེད་རང་དགོངས་པ་བཞེས་ལབ་འདུག་ཟེར། དེ་འདྲ་རེད་ད། བྱས་བྱས་གང་ལྟར་མི་མང་ཚོ་གི་དངོས་གནས་དྲང་གནས་ང་ཚོ་གོ་སྐབས་རག་ན་དངོས་སུ་དེ་ཁོ་རང་ཚོ་ཚོགས་པ་བཤད་དེ་གཅིག་ཡོད་རེད་བ། དེ་ཡེ་དཔེ་མི་སྲིད་དེ་རེད། ཨ་ནི་གཞན་སྤྱི་བཏང་རྒྱ་མི་གི་ངོས་ནས་འདི་བྱས་འདུག་བ། རྒྱ་ནག་ནས་ང་ཚོ་འགྲོ་ས་གང་ག་ལོག་ལ་ཡ་དཔེ་འདི་བྱས་ཤག་མི་མང་གང་ཉུང་ཉུང་ཐུག་ཡས། དེའི་ནང་ནས་སྤུ་གུ་ད་ཁྱོན་ནས་མ་ཐུག་ཡས། སྤུ་གུ་ནང་ལ་ཡ་སེམས་ནང་ལ་ཡ་འདི་བྱེད་ཀྱི་ཡོད་མ་རེད། ག་རེ་ཟེར་དགོས་རེད། རྒྱལ་བ་རིན་པོ་ཆེ་སྐུ་ཚབ་སླེབས་རེད་ཟེར་བག་ཆགས་དེ་ཁྱོན་ནས་བཞག་རྒྱུ་ཡོད་མ་རེད། བྱས་ཨ་ནི་ང་ཚོ་སྐབས་དེ་ཡ་དུས་ཚོད་དེ་ད་ཁོ་ཚོས་དེ་འདྲས་བཟོས་འདུག་ཨ། སློབ་གྲྭ་གང་ག་གུང་སེང་ཡིན་པ་ཅིག་གལ་ཆེ་ཆེ་ང་ཚོ་ཞེ་དྲག་ཐུག་ཡོད་མ་རེད། རེད་དེ་ཡིན་ནའི་ད་ཡང་གཞོན་ནུ་དང་ཡང་ང་ཚོ་ག་རེ་ཟེར་དགོས་རེད། གང་མང་མང་འདྲ་ཅིག་ཐུག་བྱས་ད་གནས་ཚུལ་རྒྱུས་ལོན་བྱས་དེ་དེ་ད་ཚད་དང་ལྡན་པ་རེད། ཡག་པོ་རེད། བྱུང་བ་རེད་ཅེས་ཞུས་ན་འགྲིག་གི་རེད། ལགས་སོ། ད་འདི་ནས་ད་ཁོང་ད་གཙོ་ཆེ་ཤོས་འདི་ད་ནས་འོ་འདི་སྐབས་སུ་ལ་ཡ་ད་མདོ་སྨད་ཁུལ་ལ་ཡ་ད་ཅིག་གཟིགས་སྐོར་འདི་གྲུབ་བྱས། ད་དེ་ནས་ཕར་པེ་ཅིང་ལ་ཡ་ད་ཅིག་རྒྱ་ནག་གི་དཔོན་རིགས་ཚོ་དང་ཐུག་ཡས་རེད། ད་ནང་བཞིན་གྱི་འཐབ་ཕྱོགས་གཅིག་གྱུར་གྱི་དཔོན་རིགས་ཚོ་དང་མཉམ་དུ་ལ་ཡ་ཚོགས་འདུ་ཚོགས་ཡས་འདི་ཆགས་ཀྱི་འདུག་ཨང་། ད་སྐབས་དེ་དུས་འདི་སྐབས་སུ་ལ་ཡ་ད་ཅིག་ག་འདྲ་བྱུང་ཡོད་མེད། ད་ཅིག་ཕར་ཚུར་ད་སྐད་ཆ་བཀའ་མོལ་གནང་ཡས་ཞིག་ཡོང་གི་རེད་བ། ད་ཁོང་ཚོས་ཀྱི་ད་ང་ཚོ་སྐུ་ཚབ་ངོས་ནས་ཕར་ལ་ཡ་ད་ཅིག་བཀའ་མོལ་གནང་ཞུ་ཡས་གཙོ་བོ་རུ་ག་རེ་ཁོང་ཚོས་འདི་ལ་ཡ་ལན་ད་ཅིག་དོ་སྣང་དང་ཁོང་ཚོས་ཀྱི་ད་ཅིག་གཟིགས་ཕྱོགས་རུ་ཅིག་ག་རེ་འདྲ་ཅིག་ཁོང་གཟིགས་བསྡད་དུས། དེའི་གོང་ལ་ཡ་འདི་མ་ཞུ་གོང་ལ་ངས་ཀྱི་འདི་ཅིག་ཞུ་ཆོག་ང་ཚོ་རྒྱ་ནག་ལ་ཡོད་དུས་ཙ་ནས་ང་ཚོས་རྒྱལ་བ་རིན་པོ་ཆེ་གི་འཁྲུངས་ལྷ་ཡར་གསོལ་མ་གས། འཁྲུངས་སྐར་ཁེལ་སོང་ལ། འཁྲུངས་སྐར་ཁེལ་བ་རེད་བ། འཁྲུངས་ལྷ་ཡར་གསོལ་ང་ཚོས་མ་གས་ཞུས་པ་རེད། ཞུས་བྱས་ཨ་ནི་འཐབ་ཕྱོགས་གཅིག་གྱུར་གྱི་མི་སྣ་ཚོ་གདན་འདྲེན་ཞུས། པཎ་ཆེན་རིན་པོ་ཆེ་གདན་འདྲེན་ཞུས། ཨ་ནི་དེ་དུས་ང་ཕོད་བོད་ལ་ཕེབས་ཚར་ཤག་ཨ་ནི་འབའ་བ་ཕུན་ཚོགས་དབང་རྒྱལ་གདན་འདྲེན་ཞུས། དེ་འདྲ་བྱས་བྱས་རྦད་དེ་ག་ལ་ཡ་རྒྱལ་བ་རིན་པོ་ཆེ་གི་འཁྲུངས་ལྷ་ཡར་གསོལ་ང་ཚོས་མ་གས་རྦད་དེ་ཞེ་པོ་ཡག་པོ་བྱུང་བ་རེད། ད་འདུག་སེ་ད་ལྟ་ཕྱི་དེབ་ཀློག་དུས་ཙ་ནས་ཕལ་ཆེར་འཁྲུངས་ལྷ་ཡར་གསོལ་རྒྱ་ནག་པེ་ཅིང་ལ་ཡ་འདུག་སེ་བྱས་བྱས་ད་ག་རེ་ཟེར་སྲུང་བརྩི་ཞུས་པ་དང་པོ་འདྲ་པོ་ཆགས་ཀྱི་ཡོད་པའི་བཟོ་འདྲ་ཞིག་འདུག་ ཨ་ནི་འཁྲུངས་ལྷ་ཡར་གསོལ་གྱི་ཞོགས་ཀས་དེ་ཡང་རྒྱལ་བ་པཎ་ཆེན་རིན་པོ་ཆེ་ནས་ལམ་སང་ད་ག་བེད་ག་ལ་ཡ་ལི་མེ་གི་ཨ་ནི་དཔལ་ལྡན་ཤཱཀྱ་འོད་ཟེར་གྱི་ཕྱག་ཚ་བྱས་བྱས་ཚེ་དཔག་མེད་ཀྱི་སྐུ་ཞིག་ང་ཚོ་ལ་ཡར་ཕུལ་བྱས། རྒྱལ་བ་རིན་པོ་ཆེ་ལ་དཔེ་སྐུ་ཚེ་ཞབས་པད་བརྟན་ཡག་གི་དེ་ཡིན། བྱས་བྱས་ཡར་ཕུལ་རོགས་བྱས། ཨ་ནི་ང་ཚོ་ལ་ཤིང་ཏོག་དང་དེ་འདྲའི་ཕྱག་རྟགས་དེ་འདྲ་གནང་། ཨ་ནི་དགོང་དག་དངོས་སུ་ཕེབས་དུས་ཙ་ནས་ད་ཕ་གིའི་ལུགས་སྲོལ་བྱས་བྱས་དེ་ག་སོ་རེད། མཆོད་ཆང་དང་དེ་ཚོ་ཅིག་ཡར་བཀྱག་དགོས་རེད་བ། དེའི་སྐབས་ལ་ཡ་ཨ་ནི་དང་པོ་ང་ཚོའི་ཚོགས་གཙོ་ཀུན་བདེ་གླིང་གིས་ད་ག་སོ་རེད། ག་སོ་རེད། ད་དང་པོ་གཏམ་བཤད་འདྲ་བོ་དེ་གནང་། ཐུགས་རྗེ་ཆེ་ཞུས་ཕེབས་པ་དང་དེ་ཚོ་ལ་ཡ། དེའི་སྐབས་ལ་ཡ་པཎ་ཆེན་རིན་པོ་ཆེ་གིས་དེ་གསུངས་སོང་ང་། ད་དཔེ་ད་རེས་འདུག་ཟེར་བྱས་ང་ཚོ་ཞེ་པོ་ཡག་པོ་རེད་ཟེར། འཁྲུངས་ལྷ་ཡར་གསོལ་རྟེན་འབྲེལ་ཞུ་ཡས་དེ། ཨ་ནི་ང་ཚོ་ང་རང་ཡང་བཅར་ཐུབ་པ་དགའ་པོ་བྱུང་། ཨ་ནི་ད་དེ་ཡིན། ཕྱི་སྡོད་བོད་མི་དང་རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་པ་དང་ཕྱི་སྡོད་བོད་མི་རྒྱལ་བ་རིན་པོ་ཆེ་དགོངས་གཞི་ག་རེ་ཡོད་ནའི་འདི་འགྲུབ་པའི་སྨོན་ལམ་ཡོད་ཟེར་བྱས་རྦད་དེ་ཆང་རག་འདུག་ཟེར་བྱས་རྒྱ་མི་དེ་ཚོ་ལ་བཀྱགས་པ་རེད། དེའི་སྐབས་དེ་ཡ་ཨ་ནི་རྒྱ་མི་གི་ད་སྐབས་དེ་གསུང་སྒྱུར་དེ་ལི་ཙོ་མེན་ཟེར་བྱས་པའི་རྒྱ་མི་ཡིན་རྒྱུ་རྒྱ་མི་ཡིན་པ་གང་ཞིག་ལ་ད་དབུས་སྐད་ཧ་ལས་པའི་བདེ་པོ་ཅིག་འདུག་སྐད་སྒྱུར་ཁོ་རང་རེད། བྱས་ཙང་དཔེ་གསུང་སྐད་མཐོན་པོའི་སྒོ་ནས་ཨ་ནི་རྒྱལ་བ་རིན་པོ་ཆེ་དང་ཕྱི་སྡོད་བོད་མི་གི་བསམ་དོན་འགྲུབ་པར་ཤོག་ཟེར་དཔེ་ཞེ་པོ་གསུངས་སོང་། བློ་ཁོག་ལ་ཧང་སང་ཡ་རེད་ད་ཁྱོན་ནས། ཨ་ནི་འབའ་བ་ཕུན་ཚོགས་དབང་རྒྱལ་པཎ་ཆེན་རིན་པོ་ཆེ་གང་གསུངས་པ་དེ་ལ་ང་དཔེ་རྒྱབ་སྐྱོར་ཡོད་ད། བྱས། ཨ་ནི་དེ་ནས་ད་པཎ་ཆེན་རིན་པོ་ཆེ་དང་འབྲེལ་བ་ཡོད་པ་ཅིག་ངེད་ཀྱིས་ད་ཅི་གཅིག་ཞུ་རྒྱུ་ལྷག་པ་ཅིག་འདི་རེད། དེ་འདྲ་ང་ཚོ་གི་དབུ་མའི་ལམ་ཟེར་ཡས་ཡོད་རེད་བ། དབུ་མའི་ལམ་ཟེར་ཡས་དེ་པཎ་ཆེན་རིན་པོ་ཆེ་ང་ཚོ་ལ་ཡ་ག་རེ་ཟེར་དེ་དུས་དབུ་མའི་ལམ་གྱི་ག་རེ་ཟེར་ཐ་སྙད་དེ་ཡོད་མ་རེད། ཡིན་ན་ང་ཚོ་ལ་ག་རེ་གནང་བ་རེད་ཟེར་ན། པཎ་ཆེན་རིན་པོ་ཆེ་འདི་གསུངས་པ་རེད། བོད་མི་རིགས་རང་སྐྱོང་དེ་མིང་དོན་མཚུངས་པ་ཆ་ཚང་བ་ཞིག་ཡོད་པའི་ཐོག་མེས་རྒྱལ་ནང་དུ་བཞུགས་བྱས། བསྟན་པ་དང་དཔལ་འབྱོར་རིག་གནས་རྒྱས་ཐབས་བོད་མི་རིགས་ཀྱི་འཕྲལ་ཕུགས་ཁེ་ཕན་དང་མཐུན་པ་ཞིག་ཡོང་ཐབས་ལ་འབད་རྒྱུ་དེ་ང་སྒེར་གྱི་བསམ་ཚུལ་ཡིན། བོད་རང་བཙན་ཁག་པོ་རེད། དེ་ནི་ང་རང་གི་བསམ་ཚུལ་ཡིན། ད་རྡོག་རྡོག་ག་རེ་གསུང་གི་འདུག་ཟེར་ན། ད་དེ་འདྲ་ང་རང་ཚོའི་ཆོལ་ཁ་གསུམ་དུ་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་བའི་དེ་རང་སྲིད་རང་སྐྱོང་གི་ང་ཚོ་དབུ་མའི་ལམ་གྱི་གཅིག་ཡོད་རེད། ད་ག་རང་པཎ་ཆེན་རིན་པོ་ཆེ་གིས་འབད་བརྩོན་གནང་གི་ཡིན། འོ་དེ་གཅིག་ད་དེ་ངས་གལ་ཆེན་པོ་བྱས་ཞུ་གི་ཡོད། གང་ཟེར་ན། ད་དེ་ཆ་ཡང་ག་རེ་ཟེར་དགོས་རེད་དེ། དབུ་མའི་ལམ་དང་དེ་རང་བཙན་དང་དེ་འདྲ་ལ་ང་ཚོ་གཅིག་ཡང་གཅིག་ག་རེ་ཟེར་དགོས་རེད། འོ་རེད། རྩོད་པ་རུ་གཅིག་འགྲོ་བསྡད་ཀྱི་ཡོད་རེད། བགྲོ་གླེང་གཅིག་འགྲོ་བསྡད་ཀྱི་ཡོད་རེད་བ། ཨ་ནི་དེ་ནས་ད་ལྟ་ཁྱེད་རང་གི་དྲི་བ་དངོས་སུ་ཕེབས་དེ་འདི་རེད། ང་ཚོ་མ་གིའི་འཐབ་ཕྱོགས་གཅིག་གྱུར་གྱི་རྦད་དེ་བློན་ཆེན་ཁོ་རང་ཕེབས་རེད། ཡང་ཆི་རིང་། ཨ་ནི་བློན་ཆེན་གཞོན་པ་ཅང་ཕིང་། ད་ག་ནང་བཞིན་བྱས་དཔོན་རིགས་ཕལ་ཆེར་20་ཙམ་ཞིག་མེད་འགྲོ། ཨ་ནི་ང་ཚོ་མི་སྐུ་ཚབ་དྲུག་བྱས། ཨ་ནི་དེའི་སྐབས་ལ་ཡ་ད་ག་རེ་ཟེར་དགོས་རེད་དེ་རེད། ང་ཚོས་ཞུ་བའི་སྙིང་པོ་དེ་ང་ཚོ་གི་ད་ཨ་མདོ་ཁུལ་ལ་ཡ་ཕེབས་བྱས་མི་མང་གི་རེ་འདུན་ག་རེ་བྱེད་ཀྱི་འདུག་རྒྱ་ནག་གཞུང་ལ་ཡ་ཞུ་དགོས་ཡ་ག་རེ་འདུག་ས་གནས་ལ་ཞུ་དགོས་ཡ་ག་རེ་འདུག་སྤྱིར་བཏང་ང་ཚོ་ས་གནས་ལ་ཡ་ད་མཇུག་བསྡོམས་ཚོགས་འདུ་ཡོད་རེད། དེའི་སྐབས་ལ་ཡ་ཞུས་ཡོད་རེད། དཔེར་ན་ཆ་བཞག་ན་དགོན་པའི་གི་ས་ཆ་ཁག་ཅིག་གཞུང་གིས་ཡ་བཞེས་བྱས་ཁོ་ཚོ་ལ་རག་གི་མི་འདུག་འཛུགས་སྐྲུན་བྱེད། འདི་བྱས། ཨ་ནི་ད་ག་ནང་བཞིན་ད་ཅིག་སྐུ་ཐང་རྙིང་པ་ལ་སོགས་པ་དང་འོ་དེ་འདྲས་དེ་འདྲས་ཡོད་པ་ཡིན་ན། ཨ་ནི་དེ་ནང་མ་གནང་ཡས། ཨ་ནི་ད་ལྟ་སྐྱེ་རྒུ་མདོ་དང་འདི་ཚོ་ལ་ཡ་ག་རེ་ཟེར་དགོས་རེད། མི་རིགས་སྐྱེ་སྒོ་བཀག་ཡས་ཀྱི་ཁོ་ཚོ་ཤུགས་ཆེན་པོ་བཙུགས་ཨང་། ང་ཚོ་ཁོ་ཚོ་གསུང་གི་འདུག་ཡིག་ཆ་ཇི་ལྟར་ཆེན་པོ་ཞེ་པོ་འདུག་འོ་འདི་ཚོ་ང་ཚོ་ལ་གནོད་ཀྱི་ཡོད་པ་ལ་སོགས་པ། ཨ་ནི་ཅིག་ག་རེ་ཟེར་དགོས་རེད། སློབ་སྦྱོང་བྱེད་ཡས་གལ་ཆེན་པོ་ཡིན་པ། འོ་དེ་འདྲས་བྱས་བྱས་ང་ཚོ་གི་ད་མི་མང་གི་རེ་བ་ཡོད་པ་དེ་ཡར་ཞུས་པ་རེད། ཨ་ནི་གཅིག་འོ་གལ་ཆེ་གཅིག་དེ་ཡོད་རེད། ད་དགོན་པ་ཆེ་ཁག་དེ་ཚོ་ལ་ཡ་རྒྱ་མི་གིས་དངུལ་ཏོག་ཙམ་སྤྲད། ཡ་ཡར་རྒྱས་བཏང་ཡ། ཆུང་བ་ལ་ཁྱོན་སྤྲད་མི་འདུག་ཨ། བྱས་ཙང་ད་གང་ག་ལ་ཡ་རག་ཐབས་ཅིག་ཅིག་བྱས། ཨ་དེ་ཚོ་ཁོ་ཚོ་གིས་དཔེ་གང་ཐུབ་ཐུབ་བྱེད་ཀྱི་ཡིན་ཟེར་བྱས། དེ་བྱས་གསུངས་སོང་། ད་དེའི་ནང་ནས་རྒྱ་མི་གིས་ད་ལྟ་ཡང་ཅི་རིང་གིས་གསུང་ཡ་གཙོ་བོ་ཅིག་ག་རེ་ཟེར་ན། ཨ་ནི་དེ་བོད་རང་སྐྱོང་ལྗོངས་ཁོ་ནས་ལོ་20་རེད་25་རེད་ཅེས་ཁོ་པའི་གི་དེའི་སྐབས་དེ་དུས་དྲན་མཁན་དེ་ཡོད་རེད་བ། འོ་དེའི་སྐབས་ལ་ཡ་ལྡི་ལི་ལ་ཡ་ཨ་ནི་རྒྱ་མིའི་གཞུང་ཚབ་ཀྱི་མདུན་ལ་ཡ་ད་ང་རང་ཚོའི་བོད་པ་ཚོས་ད་གཙོ་བོ་གཞོན་ནུ་ད་དེ་བ་བུད་མེད་ཡོད་རྒྱུ་རེད་བ། བྱས་ཙང་ངོ་རྒོལ་གླེན་རྟགས་བྱས་ཤག་དཔེ་དེ་ག་ལ་ཡ་ཐ་ན་རྡོ་དེ་འདྲས་གཞུས་ཤག་བྱས་ཙང་ད་དེ་ཚོ་མེས་རྒྱལ་གཅིག་སྒྲིལ་བྱེད་ཡས་ལ་ང་ཚོ་འདུག་སེ་འབྲེལ་བ་ཡོང་ཡས་ལ་ད་དེ་གནོད་ཀྱི་མ་གཞི་ཕན་གྱི་མ་རེད། བྱས་ཙང་ད་དེ་ཁྱེད་རང་ཚོ་ཕར་ཕེབས་བྱས་ཁོ་ཚོ་བསླབ་བྱ་ཡག་པོ་རྒྱག་རོགས་བྱེད། དེ་འདྲས་མ་བྱེད། ད་སྤུ་གུ་སྐད་ཆ་འདྲ་པོ་རེད། དེ་མ་བྱེད་དེ་ཕན་གྱི་མ་རེད་ཟེར་བྱས་དེ་འདྲས་འདྲ་པོ་གཅིག་རེད། ཨ་ནི་དེ་ནས་གཅིག་དེ་རེད། ག་རེ་ཟེར་དགོས་རེད། བོད་དེ་ཨ་ནི་དཔེ་དེ་རེད་ད། ཡོན། ང་ཚོ་གི་སོག་པོ་རྒྱལ་རབས་ནས་བྱས་བྱས་རྒྱ་མི་གི་རྦད་དེ་ཆ་ཤས་མེད་དུ་མི་རུང་བ་དེ་འདྲ་ཡིན་པའི་གི་ད་མང་པོ་ཞེ་པོ་བརྒྱབ་སོང་། ཨ་ནི་དོན་ཚན་གཅིག་ཡང་འདི་རེད། ཏཱ་ལའི་བླ་མ་ལ་སྦྱིན་པའི་སྲིད་བྱུས་དོན་ཚན་ལྔ་ཟེར་ཡས་འདི་ལ་ཡང་འགྱུར་བ་ཡོད་མ་རེད། འདི་རང་འཇགས་རེད། བྱས་ཨ་ནི་ང་ཚོའི་ཚོགས་གཙོ་སྐུ་ངོ་ཀུན་བདེ་གླིང་གིས་ཨ་ནི་འདི་ག་རེ་ཟེར་དགོས་རེད། སྲིད་བྱུས་དོན་ཚན་ལྔ་ཟེར་ཡས་དེ་ད་ང་ཚོ་འདི་གསུངས་བྱས་ང་ཚོ་འདི་སྐྱིད་པོ་མ་བྱུང་ཟེར། ང་ཚོ་རྡ་རམ་ས་ནས་ཚུར་ཡོང་དུས་ཙ་ནས་ཨ་ནི་ང་རང་ཚོ་བཙན་བྱོལ་གཞུང་དང་མི་མང་གཉིས་ཆ་གིས་ང་ཚོ་ལ་མངགས་ཆ་ཡོད། ད་འདི་ལ་ངོས་ལེན་བྱེད་ཀྱི་ཡོད་མ་རེད་ད། བྱས་བྱས་འདི་བྱས་བྱས་ད་འདི་འོ་ཁྱེད་རང་ཚོ་བསྒྱུར་བཅོས་ཤིག་བཏང་ན་མ་གཏོགས་འདི་ཡོང་གི་མ་རེད། གཉིས་པ་འདི་རེད། ད་གཉིས་པ་དེ་ཨ་ནི་སྐུ་ངོ་ཀུན་བདེ་གླིང་ད་དཔེ་ག་ལ་ཡ་ག་རེ་ཟེར་དགོས་རེད། ཆབ་སྲིད་ལ་ཡ་ཞེ་དྲག་ཐུགས་མྱོང་ཡོད་ཙང་ད་མི་མང་དམངས་གཙོ་རྒྱལ་ཁབ་ད་འདུག་སེ་བྱས་བྱས་དཔེ་དེ་ངོ་རྒོལ་རྒྱག་མཁན་ཁེངས་བསྡད་ཡོད་རེད་ས། བྱས་ཙང་ཨ་ནི་བོད་པ་ཚོས་དཔེ་རྒྱ་མི་གཞུང་ཚོ་ལ་ཅིག་ངོ་རྒོལ་རྒྱབ་ཡོད་ཁག་ཡོད་མ་རེད། ཁོ་ཚོ་སྙིང་བདེ་པོ་ཡོད་མ་རེད། སེམས་སྐྱིད་པོ་ཡོད་མ་རེད། བྱས་དེ་ཚོ་ལ་གས་བརྩི་རྒྱུ་ཡོད་མ་རེད་ད། བྱས་བྱས་དེ་འདྲ་འདྲ་བོ་གསུངས་སོང་། བྱས་ཨ་ནི་དེ་ནས་ད་ང་ཚོ་རྒྱལ་རབས་སྐོར་དེ་སྐུ་ངོ་ཚིག་གཅིག་གསུངས་མ་སོང་། དེ་ནས་ཨ་ནི་ང་ཚོ་སྐུ་ངོ་བསམ་འཕེལ་ལགས་ང་གཉིས་འདུག་སེ་ཨ་ནི་ངས་སྐུ་ངོ་བསམ་འཕེལ་ལགས་ལ་ཞུས་པ་ཡིན་ད། རྒྱལ་རབས་སྐོར་དེ་སྐུ་ངོ་ཚིག་གཅིག་གསུངས་མ་སོང་། ངས་ཅིག་ལབ་ག་ཟེར་ལབ། སྐུ་ངོ་བསམ་འཕེལ་ལགས་ང་ལ་ལམ་སང་ད་ག་རྒྱབ་སྐྱོར་གནང་སོང་། དེ་འདྲ་སེ་བྱས། ལབ་སོང་ལབ་སོང་བ། དེ་ནས་ངས་ལག་པ་བརྐྱངས། ང་ཚོ་སྐད་སྒྱུར་དབང་འདུས་ཟེར་མཁན་ཚོར་ཁོ་བསྒྱུར་བྱས། ཨ་ནི་ངས་ག་རེ་ཟེར་དགོས་རེད། འཐབ་ཕྱོགས་གཅིག་གྱུར་གྱི་ད་མི་བློན་ཆེན་ཁོ་རང་ལ་ཞུས་པ་ཡིན། ད་ཁོ་ཞུ་སྟངས་ཅིག་ག་རེ་ཟེར་དགོས་རེད། ང་ཚོ་མི་མཁས་པ་བྱས་ཞུ་དགོས་རེད་བ། ད་ཅིག་ཁོ་ག་རེ་ཟེར་རྩུབ་པོ་ཟེར་ཞུ་ཡས་གང་ཡོད་མ་རེད། ཨ་ནི་ད་ལྟ་བློན་ཆེན་གྱིས་དེ་འདྲས་བྱས་བོད་རྒྱ་ཁོངས་ཡིན་པའི་གི་རྒྱུ་མཚན་དང་མང་པོ་གསུངས་སོང་ཟེར། ཨ་ནི་དེ་ནས་ང་ཆ་བཞག་ན་བོད་པ་ཅིག་རེད། བོད་པའི་རྒྱལ་རབས་ལ་ཉམས་མྱོང་ཡོད། བོད་པའི་རྒྱལ་རབས་ལ་ཉམས་ཞིབ་བྱས་མྱོང་། དེབ་ཆུང་ཆུང་ཅིག་བཏོན་ཡོད། དེ་འདྲ་སོང་ཙང་ངས་གི་དེ་ཡིག་ཆ་ཞིབ་འཇུག་བྱས་པའི་ནང་ལ་ཡ་བོད་རྒྱ་ཁོངས་ཡིན་པ་ཅིག་གསལ་གི་མི་འདུག་བྱས་བྱས་ཨ་ནི་ཡིག་ཆ་ཡོད་ན་གནང་རོགས་བྱེད་ཟེར་ངས་མཁས་པོ་རུ་ཞུ་བ་བྱས། ཨོ། འཐབ་ཕྱོགས་གཅིག་གྱུར་གྱི་བློན་ཆེན་ཡང་ཅི་རིགས་བེད། ཞལ་རས་ཤིག་དང་དམག་མོ་བེད་དེ་འདྲ་ཆགས་བྱས་ཞེ་པོ་བྱས་སོང་། མང་པོ་ཞེ་པོ་གསུངས་སོང་། ཨ་ནི་ད་སྐད་སྒྱུར་གྱི་རྒྱུགས་སྐོར་བ། ཨ་ནི་ཁོ་རང་གིས་འདི་གསུངས་གི་ད་རྡོག་རྡོག་རོ་དེ། ད་བོད་རྒྱ་ཁོངས་ཁས་མ་ལེན་པ་དེ་གས་དེ་ཁྲོན་པའི་ནང་གི་སྦལ་པ་རེད། རྒྱ་མཚོ་མཐོང་ཡོད་མ་རེད། རེད་བ་ད། ཨ་ནི་ད་ངས་གི་ང་གཉིས་ཐུག་རེད་བ། ད་དེ་ཡིན་དུས་ཙང་ངས་ཞུས་པ་ཡིན། ད་ཁྲོན་པའི་ནང་གི་སྦལ་པ་ཡིན་ན་ཁྱད་ཁྱོན་ནས་མེད། ང་བོད་པ་ཡིན། བོད་པའི་གི་རྒྱལ་རབས་ངས་ཤེས་ཀྱི་ཡོད། དུས་ཚོད་ཡོད་ན་ནི་གནང་རོགས་གནང་། ངས་བོད་རྒྱ་ཁོངས་ག་འདྲས་སེ་སྤྲད་མི་འདུག་ངས་ཞུ་དགོས། བྱས་བྱས། དེ་འདྲས་ཞུ་དུས་ཙང་ཨ་ནི་ངས་གི་དེ་ཡ་ང་ཚོའི་བཀའ་ཟུར་ཨ་ལགས་འཇིགས་མེད་ཀྱིས་རྒྱབ་སྐྱོར་གནང་སོང་། ད་ད་ལྟ་ཨ་ཏི་ཤས་བཤད་ཡས་དེ་ལ་ཡ། ང་ཚོ་སྐུ་མདུན་གྱི་དེ་ཡོད་རེད། བཀའ་སློབ་ཡོད་རེད། དེ་ནང་ལ་ཡ། བོད་པའི་རྒྱལ་རབས་ལ་ཨ་ནི་མཁས་པ་རྒྱ་མི་ཡོད་རེད། བོད་པ་ཡོད་རེད། ཁོ་རང་ཚོ་ཨ་ནི་ཚོགས་འདུ་ཚོགས། མཁས་དབང་ཚོ་གི་ཐག་གཅོད་འདྲ་བོ་ཉམས་ཞིབ་འདྲ་བོ་བྱས་ན་ཡག་པོ་ཡོད་རེད། ཨོ་དེ་འདྲ་འདྲ་བོ་ག་རོ་བཤད་རེས་བཏང་རེད། བཤད་རེས་བཏང་ཚར་བའི་རྗེས་ལ་ཕྱག་ཚོད་དེ་གཟིགས་སོང་། ཨོ་ཆུ་ཚོད་6་པ་རེད་ཤག་ད་ང་གྲོད་ཁོག་ལྟོགས་ཀྱི་འདུག་ཁྱེད་རང་ཚོ་གྲོད་ཁོག་ལྟོགས་ཡོད་ཀྱི་རེད། ཞལ་ལག་ལ་ཕེབས་དུས་ཟེར་བྱས་ཚོགས་འདུ་རྦད་གྲོལ་བ་རེད་ད། བྱས་བྱས་འདིའི་རྗེས་ལ་ཡ་ཨ་ནི་ད་དཔེར་ན་ང་ཚོ་གི་སྐུ་ཚབ་ནང་ལ་ཕེབས་མཁན་དམིགས་བསལ་ད་གང་ཅི་ད་གང་ག་ང་ཚོ་བློས་འཁེལ་པོ་ཞེ་པོ་བྱུང་བ་རེད། གང་ཡིན་ཟེར་ན། ང་ཚོ་བཙན་བྱོལ་ལ་ཡོད་མཁན་ཚོ་ད་ང་རང་ཚོ་གཞོན་ནུ་བུད་མེད་ད་མི་གང་གས་ཀྱིས་བོད་རྒྱ་ཁོངས་མ་རེད་ཟེར་ལབ་པའི་དཔེ་ང་ཚོ་ལབ་བསྡད་ཀྱི་ཡོད་རེད་བ། ད་ནི་རྒྱ་མི་གི་ཨ་ནི་དཔེ་བློན་ཆེན་གཅིག་གི་མདུན་ལ་ཡ་ད་དངོས་སུ་ང་ཚོ་སྐུ་ཚབ་བཞི་པའི་གི་ཡ་ཞུས་པ་རེད་བ། འོ་དེ་ལ་ད་གང་ག་དགའ་སྤྲོ་ཞེ་པོ་བྱུང་བ་རེད། སྐྱིད་པོ་ཞེ་པོ་ཞིག་ཨ་ནི་དེ་འདྲ་ང་ཚོ་གྲོགས་པོ་རིག་འཛིན་ཚེ་རིང་གི་འདི་ཞུ་ད་ང་ཚོ་མིང་ཆིང་འདི་ཚོ་ཞེ་དྲག་ཞེ་དྲག་གོ་ཡི་ཚོད་མ་སོང་། སྐུ་ངོ་གི་ནི་གས་སོང་མ་སོང་། ད་ཁྱེད་རང་དཔེ་ཡག་པོ་བྱུང་སོང་། ད་རྒྱལ་བ་རིན་པོ་ཆེ་གི་སྤྲིན་མོང་དང་བརྡ་ལན་སྤྲད་པ་འདི་ཚོ་གོ་ཆོད་ཤག་ཟེར། ཕ་བཟང་བུ་ཡིན་ད། ད་ནས་བཟུང་ངའི་སྤུ་གུ་ཡིན་ད། ངས་རྔན་པ་སྤྲད་པ་ཟེར། ཧོང་ཀོང་ལ་ཡང་ང་ཌོ་ལར་50་སྤྲད་སོང་། བྱས་ཨ་ནི་དེ་ནས་ང་ཚོ་དེ་རྡ་རམ་ས་ལ་ཚུར་སླེབས་བྱས་ད་བཞུགས་མོལ་ཚོགས་འདུ་ཚོགས་རོགས་ང་ཚོ་སླེབས་བྱས། འོ་དེའི་སྐབས་ལ་མི་གྲོགས་པོ་གིས་ངས་འདི་འདྲས་བྱས་བྱས་ལབ་རེད་ད་ཟེར་བྱས་ང་ཚོ་ལས་བྱེད་ཚོ་ལ་མ་ཁོ་རང་གིས་གསུངས་སོང་། ད་དེའི་སྐབས་ལ་ཡ་དཔེར་ན་ངས་བཟོ་རོགས་བྱས་ན་དེ་སྤོབས་པ་རོ་ཁྱོན་ནས་ཡོད་མ་རེད། ད་ལས་བྱེད་ཚོ་ལ་བཤད་ཡས་ཀྱི་གང་ཡིན་ཟེར་ན་ད་ང་ཚོ་དཔེ་ཆུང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 ་རེད་བ། ལས་བྱེད་དམའ་བོ་རེད་བ། འོ་དེ་འདྲས་རེད་བ་བྱས། འོ་དེའི་སྐབས་ལ་ད་གནས་ཚུལ་རེད་བ་མདོར་བསྡུས་ཞུས་ན་འདི་འདྲས་རེད་བ་ཅིག་རེད། ལགས་སོ་སྐུ་ངོ་། ད་རྩ་བའི་སྤྱི་བཏང་སྐུ་ངོ་ད་ལྟ་ད་འདི་དེབ་སྤྱི་བཏང་ནི་ད་ཚང་མ་ཅིག་སྐད་ཆ་དྲིས་པ་རེད་ཟེར་ན་ཡང་ཁོ་དུས་ཚོད་ཅིག་རིང་པོ་རུ་ཆགས་འགྲོ་གི་འདུག་ད་གང་ཅི་ད་གནད་འགག་མང་ཆེ་རུ་ད་འདི་ནང་ལོགས་ལ་དྲི་བ་ནང་ཚུད་ཡོད་བསམ་གི་འདུག་ད་མཐའ་མ་དེ་ལ་སྐུ་ངོ་ད་ད་ནི་དེབ་འདི་ཅིག་གི་ད་བོད་ལ་ཡ་གཟིགས་སྐོར་སྐུ་ཚབ་མཐའ་མའི་ལོ་རྒྱུས་ཟེར་དེབ་འདི་ད་བོད་ཀྱི་དཔེ་མཛོད་ཁང་གི་བརྒྱུད་བྱས་འདུག་ཟེར་ཁོང་ཚོས་ཀྱི་ད་ལོ་རྒྱུས་དེབ་ཕྲེང་36་པ་འདུག་ཟེར་ཆགས་འདུག་ད། ངས་གས་འདུག་ག་ལ་གང་འཚམ་ཅིག་ཀློག་ཡ་བྱུང་སོང་། ད་འདི་ཅིག་ལོ་རྒྱུས་ནང་ལོགས་ལ་བསྡད་དགོས་ཡ་ད་ཅིག་ལོ་རྒྱུས་ཐོག་ནས་མ་འོངས་པ་གལ་ཆེན་པོ་ཆགས་ཡ་གི་དེབ་ཅིག་འདུག་སེ་ཆགས་བསྡད་འདུག་བསམ་གི། ད་སྐུ་ངོ་གིས་ད་ཅིག་1985གི་གནས་ཚུལ་འདི་ད་ད་ལྟ་འདུག་སེ་མར་བཏོན་ཡ་འདི་ད་དུས་ཚོད་ཆ་ནས་ད་དུས་ཚོད་ག་ལ་གང་འཚམ་ཅིག་ཕྱིན་འདུག་ད་ད་ལྟ་སྐུ་ངོ་འདི་བཏོན་གནང་ཡ་གི་དམིགས་ཡུལ་དུ་མ་སོང་ན་ག་རེ་སེམས་འདི་ཡོད་ན། འདི་དང་མཉམ་དུ་ལ་ཡ་ད་ཅིག་མ་འོངས་པ་ད་དེབ་འདིའི་བརྒྱུད་བྱས་ད་ཅིག་ཐུགས་ཕན་ག་འདྲ་འདྲ་ཅིག་གསོས་ཡ་གི་རེ་བ་བཅངས་བསྡད་ཡོད་ན། ད་ངས་གི་གཅིག་འདི་རེད། རེ་བ་ག་རེ་ཟེར་དགོས་རེད། གཅིག་ད་ང་ཚོ་འདི་རེད་བ། རྒྱལ་བ་རིན་པོ་ཆེ་དབུ་ཁྲིད་འོག་ལ་ཡང་ང་ཚོས་ད་མི་ཚེ་འདུག་བྱས་བྱས་ཞབས་ཕྱི་ཞུས་པ་རེད། ཐམས་ཅད་མཁྱེན་པའི་གི་དེ་གསུང་གི་ཡོད་རེད་ད། ད་ལོ་རྒྱུས་དང་འབྲེལ་བ་སོ་སོས་གི་ལས་ཀ་འདྲ་བོ་ག་རེ་བྱས་ཡོད་དེ་ཚོ་ཉམས་མྱོང་ཡོད་པ་ཡིན་ན་ཡིག་ཐོག་ལ་འཁོད་ཡ་དེ་གལ་ཆེན་པོ་རེད། ག་ཡིན་ཟེར་ན་དེ་གི་མ་འོངས་པའི་མི་རབས་ལ་ཡ་ཨ་ནི་དེ་ཐུགས་ཕན་གསོས་གི་རེད། བྱས་ཙང་ད་ངས་གི་གཙོ་བོ་རུ་དེ་ད་རྒྱལ་བ་རིན་པོ་ཆེའི་བཀའ་ཅིག་སྒྲུབ་པའི་སྐད་ཆ་རེད། ད་དེའི་ཞོར་ལ་ཡང་ངའི་རེ་བ་ག་རེ་ཡོད་རེད་ཟེར་ན། ད་རྒྱ་དང་བོད་ཀྱི་གནས་ཚུལ་དེ་གནས་ཚུལ་ཆེན་པོ་ཡིན་ན་རེད། ཆུང་ཆུང་ཡིན་ན་གང་ལྟར་འབྲེལ་བ་དེ་ད་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། བྱས་ཨ་ནི་དེ་ནས་ང་ཚོ་དཔེར་ན་ད་1979འི་ལོ་ལ་ཡང་ང་ཚོ་ཁ་སོར་བསྐྱར་དུ་བོད་རྒྱ་འབྲེལ་མོལ་བྱུང་བ་རེད། སྐུ་ཚབ་བཞི་མི་བཞི་ཕེབས་ཐུབ་ཡོད་མ་རེད། སྐུ་ཚབ་དང་པོ་གི་ལོ་རྒྱུས་འདི་ནི་སྐུ་ངོ་ད་ལྟ་ཁྲི་ཟུར་སྐུ་ངོ་འཇུ་ཆེན་གྱི་དེ་སྐུ་ཚེའི་ལོ་རྒྱུས་ནང་ལ་ཡང་རྒྱས་ཤིང་རྒྱས་པ་ཡོད་རེད། ཡིན་ནའི་ད་དེ་མི་མང་གི་ཕར་བློ་ཁ་འགྲོ་ནས་དེ་ནས་དེབ་ཕལ་ཆེར་པོད་24་22ཡོད་རེད། སྐུ་མཉེས་པོ་འདུག་ཨ་ནི་ད་ག་ནང་བཞིན་གྱི་སྐུ་ངོ་ཕུན་ཚོགས་བཀྲ་ཤིས་རྟགས་ལགས་ཀྱིས་འདིའི་ནང་ལ་ཡོད་རེད། ཁོང་དེ་ཡང་པོད་གསུམ་ཡོད་རེད། བྱས་ཨ་ནི་དེ་ནས་ང་རང་གི་མཐོང་ཚུལ་ལ་ཡང་སྐུ་ཚབ་ཀྱི་ལོ་རྒྱུས་གཅིག་དེབ་གཅིག་གི་ནང་ལ་བྲིས་པ་ཅིག་ཕལ་ཆེར་མཇལ་མ་སོང་། བྱས་ཙང་ད་དཔེར་ན་ང་ཚོ་སྐུ་ངོ་ཀུན་གླིང་གིས་བྲིས་གནང་ཡོད་རེད། བཀའ་ཟུར་ཨ་ལགས་འཇིགས་མེད་ཀྱིས་བྲིས་གནང་དེ་ཚོ་ནང་ལ་གཅིག་ཡོད། ག་རེ་ཟེར་མདོར་བསྡུས་བསྡུས་མི་ཤེས་ཡོད་མ་རེད། ད་ངས་ཀྱི་དེ་རེ་བ་འདྲ་བོ་འདི་རེད། དེའི་ནང་ལ་ཡང་ག་རེ་ཡོད་རེད་ཟེར་ན། ད་ང་ཚོ་སྐུ་ཚབ་ཀྱི་ཕེབས་པའི་གི་ལོ་རྒྱུས་དེ་ཨ་ཅང་ཅང་། སྐུ་ཚབ་ཕེབས་མི། ད་ང་མ་བརྩིས་པའི་ལྔ་ཡོད་རེད་བ། དེ་ཚོ་གི་སྐུ་ཚེའི་ལོ་རྒྱུས། ག་རེ་ཟེར་ན་ད་དེ་སུས་ཀློག་པ་ཡིན་ན་དེ་ཚོ་ལ་ཡང་ཨོ་སྐུ་ཚབ་ཕེབས་མཁན་དེ་དེ་འདྲས་ཞིག་འདུག་ཨ་བསམ་བསམ་རེད། ལམ་སང་ད་ག་འཆར་སྣང་ཡོང་ཡ་གཅིག་བྱས། ད་རེ་བ་ཆེ་ཤོས་འདི་རེད། ད་ང་ཚོ་གི་ངས་འབྲི་ག་བྱས་པ་རེད། བྱས་བྱས་ད་ཕ་གི་ལ་ཡང་དཔེ་མཛོད་ཀྱི་འདུག་སེ་དཔེ་སྐྲུན་གནང་ཡོད་རེད། ཨ་ནི་ང་ཚོ་གོང་ཆེན་པོ་ཧ་ལས་པ་དེ་འདྲས་ནི་གས་མ་རེད། ད་གང་བྱས། བོད་པའི་གི་ཆབ་སྲིད་ལ་དོ་སྣང་ཡོད་མཁན་རིགས་སུ་གྱུར་པའི་གང་གས་ཀྱིས་དེ་ཀློག་ཡས་ཀྱི་ངས་རེ་བ་ཞེ་པོ་བྱེད་ཀྱི་ཡོད། བྱས་བྱས་ད་དཔེར་ན་ང་རང་བོད་ཡིག་འདྲ་པོ་ཞེ་དྲག་ཡག་པོ་ད་གས་ཡོད་མ་རེད་དེ། ད་ཡིན་ནའི་གྲོགས་པོ་རེ་ལ་ཡ་རོགས་པ་བྱེད་རོགས་བྱེད་བྱས་གང་ལྟར་འདི་གཅིག་བཏོན་ཐུབ་རེད། བཏོན་ཐུབ་པ་དེ་ད་དཔེ་རྒྱ་གང་ཆེ་ཆེ་གིས་ཀློག་བྱས། ཨ་ནི་དཔེར་ན་ཆ་བཞག་ན། ང་ཚོ་ཕར་དང་པོ་འགྲོ་དུས་རྒྱ་མིས་ཁས་ལེན་ག་རེ་བྱས་འདུག་ས་གནས་ག་ཚད་ཅིག་ལ་ཡང་ང་ཚོ་འགྲོ་ཡས་ཀྱི་བཀའ་འཁྲོལ་སྤྲད་འདུག་མཐའ་མ་ང་ཚོ་ག་ཚོད་མི་ཞིག་འགྲོ་ཐུབ་མི་འདུག་ཨ་ནི་དཔེར་ན་རྒྱ་མི་གིས་ང་ཚོ་ལ་ཡང་ཐག་ཅིག་ལམ་ལྷོང་མ་འགྲོ་ཡས་དོན་དག་ལ་ག་རེ་ག་རེ་བྱས་འདུག་ཨ་ནི་རྒྱ་མི་གིས་ང་ཚོ་ལ་དཀའ་ངལ་ག་རེ་ག་རེ་བྱས་འདུག་དཔེར་ན་སྐུ་པར་དང་བྱིན་རྟེན་ལ་སོགས་པ། ཨ་ནི་དེ་ཡང་སྐུ་ཚབ་རྩེ་ཏོག་གིས་གདོང་ལེན་ག་འདྲས་བྱས་འདུག་ད་མདོར་བསྡུས་ན། རྒྱལ་བ་རིན་པོ་ཆེ་བཀའ་སོགས་རེད། བཀའ་སློབ་དོན་ཚན་13ཡོད་ས་ཡོད། བཀའ་ཤག་གི་བརྒྱད་ཡོད་རེད། ད་དུང་འཕར་མ་བཞི་བྱས། ད་འདི་ཚོ་གཞི་བཟུང་སྐུ་ཚབ་ཕེབས་མཁན་ཚོ་གི་ལས་འགན་གྲུབ་འདུག་གྲུབ་མི་འདུག་ད་མི་མང་ཚོ་གི་དེ་གཟིགས་རོགས་གྱིས། བྱས་ཙང་ད་འདི་ཚོ་གང་ག་མཁྱེན་ཡས་དོན་དག་ལ་ཡ། ད་ངའི་རེ་བ་འདི་རེད། བྱས་བྱས་ཨ་ནི་ཡང་འདིའི་ནང་ལ་ཡ་དཔེར་ན་ནོར་བ་འཁྲུལ་བ་དང་ཡང་འདི་འདྲས་ཅིག་ཡོད་པ་ཡིན་ན་ནི་ཨ་ནི་ཡང་ཁོང་དགའ་བསུའི་ངང་ནས་རྦད་དེ་ངོས་ལེན་ཞུས་བྱས། ཨ་ནི་ཡང་དཔེར་ན་ད་དེབ་ཕྲེང་གཉིས་པ་ག་སོ་བསྐྱར་དུ་པར་སློག་བྱེད་དུས་ཙམ་ཨ་ནི་ཡང་ཁོ་བཟོ་བཅོས་རྒྱག་གི་རེད་བ། བྱས་བྱས་ད་ངའི་རེ་བ་ལ་འོ་ད་དེ་དམིགས་བསལ་གཞོན་སྐྱེས་ད་ང་རང་ཚོ་ཆབ་སྲིད་ལ་དོ་སྣང་ཡོད་མཁན་ཚོ་གི་ཀློག་ཡས་ལ་ངས་ད་རེ་བ་རེ་བ་བྱེད་ཀྱི་ཡོད། ད་རེ་བ་འགྲུབ་ཀྱི་ཡོད་མེད་དེ་ཧ་གོ་མ་རེད། ད་སྐུ་ངོ་ད་ལྟ་འདི་བོད་ཡིག་ནང་བཏོན་དང་དེ་མ་འོངས་པ་ཅིག་སྐད་ཡིག་གཞན་པ་དཔེར་ན་ཅིག་ཨིན་ཇི་ནང་བསྒྱུར་བྱས་མ་གཏོགས་དེ་འདྲས་ཀྱི་འཆར་གཞི་ཡོད་པ་ཡིན་ན། ད་ལྟ་ཨིན་ཇི་ནང་ལ་ངས་རོབ་བསྒྱུར་ཚར། བསྒྱུར་ཚར། ཨ་ནི་དེ་ནས་ད་ལོ་ལོ་མཇུག་འདི་ལ་ཡ་ཨིན་ཇི་ནང་ལ་ཡ་ཐོན་ཡོང་གི་རེད། བྱས་བྱས་འོ་དེ་འདྲས་རེད་ཅེས་རེད། ཐུགས་རྗེ་གནང་། མཚམས་འདི་ནས་ད་དེ་རིང་གི་གླེང་མོལ་འདི་ད་ག་མཇུག་སྒྲིལ་གྱི་ཡིན། གོང་གི་ང་ཚོ་བགྲོ་གླེང་ཞུ་ས་འདི་གཞུང་ཞབས་ཟུར་པ་སྐུ་ངོ་ཨ་ཏི་ཤ་བསྟན་འཛིན་ཕུན་ཚོགས་ལགས་མཉམ་དུ་ལ་ཡ་ད་ཅིག་སྐུ་ངོ་གིས་ད་བཏོན་གནང་བའི་གི་དེབ་བོད་ལ་ཡ་གཟིགས་སྐོར་སྐུ་ཚབ་མཐའ་མའི་ལོ་རྒྱུས་ཟེར་འདི་དང་འབྲེལ་བའི་སྐོར་ལ་ཡ་འདུག་བྱས་བྱས་བགྲོ་གླེང་ཞུས་པ་ཡིན། སྐུ་ངོ་དུས་ཚོད་གནང་བ་འདི་ལ་ཡ་ཐུགས་རྗེ་ཆེ་གནང་ཞུ་གི་ཡིན། ཨོ་གོ་སྐབས་གནང་བ་ཐུགས་རྗེ་ཆེ།